རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚེ་བརྟན་ཆོས་སྒྲོན་གྱི་ཐད་གཏོང་གཟིགས་མཁན་རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ནི་བོད་རང་བཙན་རྒྱལ་ལོ། ད་དེ་རིང་ཡང་ཁྱུག་ཅིག་ཐོན་དགོས་ཡས་ཀྱི་རྒྱུ་མཚན་ཅིག་ཡོད་ཟེར་བ། ད་ཚོགས་པ་ཅིག་གི་མིང་ཡིན་ལབ་ནས་ཅིག་བཏོན་བསྡད་ཤག་དེའི་ཐོག་ལ་ཁྱུག་ཅིག་བཤད་འདོད་བྱུང་སོང་། སྤྱིར་བཏང་ནས་རྣམ་པ་ཚོ་ཚང་མས་ཀྱི་མཁྱེན་ཡག་དེ་ད་ལྟ་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་ལབ་ནི་དེ་གི་ལས་འགུལ་དྲག་པོ་དེ་འདྲའི་སྤེལ་བསྡད་པ་དེ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཁོ་ཚོས་ཀྱི་བོད་གཞུང་གཏོར་བཤིག་བཏང་ཡ་དང་བོད་ཀྱི་ག་ལབ་དགོས་རེད། ཆོས་དེ་གཏོར་བཤིག་བཏང་ཡ་གི་ལས་ཀ་དེ་ཡ་ནི་རྒྱ་མི་རྒྱུག་ཁྱི་ནང་བཞིན་ལས་ཀ་བྱེད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དར་ནག་གུང་ཁྲན་ཞྭ་ར་མི་མང་ལབ་ཡ་དེ་མི་ཚང་མས་ཀྱི་ཧ་གོ་གི་ཡོད་རེད་ར། ཨ་ནི་འདི་ཐོག་ལ་ཞེ་དྲག་ཞེ་དྲག་ཞུ་དགོས་ས་ཡོད་མ་རེད། ཧ་གོ་རྒྱུ་ཅིག་ལ་མང་པོ་མང་པོ་ལབ་དགོས་ས་ཞིག་མཐོང་མ་སོང་། ག་ཅི་ལབ་ན་ཚང་མས་ཀྱི་དེ་བི་ཌིའོ་དེ་འདྲའི་ནང་མཐོང་ཡ་འདུག་ཨ། དཔེར་ན་ཆ་བཞག་ན་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་ནི་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་སྤོ་ཏོ་གང་ཁ་ཤས་ཅིག་ཡར་ལངས་ཏེ་ནི་ཕེ་རེ་འདྲ་བོ་ཅིག་བརྒྱབ་ནས་བསྡད་འདུག་ཨ། འདི་གི་ཐོག་ནས་ཚང་མས་མཁྱེན་གྱི་ཡོད། ད་ད་ལྟ་སྤོ་ཏོ་དེ་ཚོ་ནང་ལོགས་ནས་སྤོ་ཏོ་གཅིག་གི་མིང་ལ་སྤོ་ཏོ་འཇམ་དབྱངས་བསྟན་འཛིན་ཡིན་ན་ཅིག་ལབ་ཡ་ཅིག་རེད་འདུག་ཨ། དེ་ཡི་ཨ་རི་གི་བོ་སི་ཊོན་ལ་བསྡད་མཁན་གྱི་སྤོ་ཏོ་གཅིག་ར། གཞིས་ཀ་ལ་མོ་ལ་དགོན་སྡེ་ཁག་འཁྲིས་ལ་མ་བསྡད་པ་བྱས། ད་དུང་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་རྒྱལ་ཁབ་ཀྱི་རྩ་དོན་འདི་འཕྲོ་བརླག་བཏང་ཡ་ཆེད་དུ་གོ་ས་ཨ་རི་ནས་འགྲོ་སོང་བཏང་མཁན་སུ་ཡིན་ན་མིན་ན་ཧ་གོ་མ་སོང་། ཡིན་ནའི་རྡ་རམ་ས་ལ་བར་དུ་སླེབས། འདི་སྒང་ལ་སླེབས་ཏེ་ཨ་རི་གི་མི་སེར་ཐོག་ནས་སླེབས་རེད་བ། ཨ་ནི་ཨ་རིའི་མི་སེར་ཡིན་པ་ཡིན་ན་ད་རྡ་རམ་ས་ལ་སླེབས་དུས་ཙམ་པ་ལ་ཡང་མིན་ན་ཅིག་ཊུ་རི་སི་ཊི་གི་བི་ཟ་ཐོག་ནས་སླེབས་དགོས་ཀྱི་རེད། ཡང་མིན་ན་ནང་མི་དང་སྤུན་ཀྱག་དེ་ཚོ་ཐུག་ཡ་ཡིན་ལབ་ནས་དེ་འདྲའི་ཐོག་སླེབས་དགོས་ཀྱི་རེད། དེ་ཚོ་གཉིས་ཀྱི་བི་ཟ་ཐོག་ནས་སླེབས་པ་ཡིན་ན་རྒྱ་གར་གཞུང་གི་ཁྲིམས་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ལས་འགུལ་དེ་འདྲའི་སྤེལ་ཡ་དེ་འདྲ་ཡོད་མ་རེད་ཟེར་བ། ད་ག་རང་གི་ཐོག་ནས་ད་ལྟ་རྒྱ་གར་གཞུང་ལ་རྩིས་སྤྲད་དགོས་ཡ་གི་སྐད་ཆ་ཅིག་ཆགས་ཀྱི་འདུག་ཞུ་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་ར། གཉིས་པ་དེ་ལ་དར་ནག་གུང་ཁྲན་ཞྭ་ར་མི་མང་གི་སྤོ་ཏོ་འཇམ་དབྱངས་བསྟན་འཛིན་ལ་སོགས་པའི་གི་གཞིས་ཀ་ལ་མོ་གི་སྤོ་ཏོ་གཞན་པ་དེ་ཚོ་ཁོ་ཚོའི་གི་ཡི་གེ་འདྲ་བོ་ཅིག་བཀྲམ་བསྡད་ཤག་ཟེར་བ། ཡི་གེ་བཀྲམ་རྒྱུ་ནང་ལོགས་ལ་གད་སྙིགས་མང་པོ་ཅིག་ཡོད་པ། འདིའི་ནང་ལོགས་ནས་གད་སྙིགས་ནང་ལོགས་ནས་གད་སྙིགས་ཚ་ཤོས་ཅིག་ཁོ་ཚོའི་གི་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་ཨ་ནི་རང་བཙན་ཚོགས་ཆེན་ལ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་ཁྲིམས་ལ་སྐྱེལ་གྱི་ཡིན་ལབ་ཞིག་འདུག་ཨ། ད་དེ་ཅིག་སྐད་ཆ་ཚབ་འདྲ་བོ་ཅིག་ཚབ་ཚ་བོ་འདྲ་བོ་ཅིག་བཤད་ནས་ཁོ་རང་ཚོ་ད་གཞིས་ཀ་ལ་མོ་ལ་ཞེ་ཅིག་ཡིན་མདོག་མདོག་བྱས་ནས་བསྡད་ཤག་ཞུ་ཡ་ཡིན་པ། ང་སྤྱི་འཐུས་རྣམ་པ་ཁྲིམས་ལ་སྐྱེལ་དགོས་ཡ་ལ་དང་པོ་ཉིད་རྒྱུ་མཚན་ཅིག་དགོས་རེད། རྒྱུ་མཚན་ཡོད་མ་རེད་ཁོ་ཚོ་ལ་རེད་བ། རང་བཙན་འཐབ་རྩོད་བྱེད་ཡ་དེ་མི་གཅིག་གི་འཛམ་བུ་གླིང་གི་མི་གཅིག་གི་སོ་སོའི་གི་འགྲོ་བ་མི་གི་ཐོབ་ཐང་དེ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་ལབ་པ་ཡིན་ན་རང་བཙན་ལབ་ཡ་དེ་ཡོད་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་གི་མི་སེར་གྱི་ཐོབ་ཐང་ལབ་ཡ་དེ་གཞི་ནས་རག་འགྲོ་གི་ཡོད་རེད་བ། མི་སེར་ཐོབ་ཐང་ལབ་ཡ་དེ་འགྲོ་བ་མི་གི་ཐོབ་ཐང་ནང་ལོགས་ནས་ཐོབ་ཐང་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ། མི་སེར་གྱི་ཐོབ་ཐང་ནང་ལོགས་ལ་ཨ་ནི་མཉམ་དུ་ཡིན་གཅིག་མིན་གཅིག་མཉམ་དུ་འགྲོ་དགོས་ཡ་དེ་ག་རེ་རེད། སོ་སོའི་གི་ཨོ་རི་ཇིན་ལབ་ཆོག་ར། སོ་སོའི་གི་རྒྱལ་ཁབ་ག་རེ་ཡིན་པ་ཡིན་ནའི་དེ་ནང་ལོགས་འཛུལ་ཡག་སོ་སོ་རང་གི་ཐོག་ནས་འཛུལ་ཡག་རྒྱལ་ཁབ་ནང་ལོགས་ནས་མར་ཐོན་པ་ཡིན་ནའི་སོ་སོའི་རང་དབང་ཐོག་ནས་ཐོན་ཡག་ཡོད་རྒྱུ་གི་ཨ་ནི་freedom of movement ལབ་ཡ་ཅིག་འདི་གི་རང་དབང་དེ་ཡོད་རེད་ཟེར་བ། མི་སེར་གྱི་ཐོབ་ཐང་ཡོད་པ་ཡིན་ན། བྱས་ཙང་ད་ལྟ་ང་ཚོ་རང་བཙན་རྩོད་ལེན་བྱེད་ཀྱི་མེད་ལབ་ན་མི་སེར་གྱི་ཐོབ་ཐང་དེ་རྩོད་ལེན་བྱེད་ཀྱི་མེད་ལབ་པ་རེད་བ། མི་སེར་ཐོབ་ཐང་དེ་རྩོད་ལེན་བྱེད་ཀྱི་མེད་ན་ཨ་ནི་སོ་སོའི་གི་བོད་ནང་ལོགས་ལ་སོ་སོ་ག་དུས་འདོད་པ་ཡོད་ནའི་ནང་ལོགས་འཛུལ་ཡ་དང་ཨ་ནི་ག་དུས་འདོད་པ་ཡོད་ནའི་བོད་ཀྱི་ཕྱི་ལ་ག་དུས་ཐོན་ནའི་ཐོན་ཆོག་ཆོག་གི་རང་དབང་དེ་མེད་པ་བཟོ་གི་ཡིན་ལབ་པ་རེད་ར། ད་འདི་ཡིན་དུས་ཙམ་པ་ལ་ད་ལྟ་སྤོ་ཏོ་འཇམ་དབྱངས་བསྟན་འཛིན་དང་འདྲ་བའི་གི་ཨ་ནི་སྤོ་རྒན་ཁ་ཤས་ཅིག་རྡ་རམ་ས་ལ་ལ་ཟ་རྒྱག་ག་སླེབས་རྒྱུ་ཞིག་འདུག་ཁོང་ཚོ་ལ་དངོས་གནས་ཉེས་པ་ཆེན་པོ་ཅིག་སྤྲད་དགོས་ཀྱི་རེད་ཞུ་ཡ་ཡིན་པ། ག་ཅི་ལབ་ན་འདི་ཡི་ད་ལྟ་བོད་ཀྱི་ཕྱི་ལ་བཞུགས་མཁན་གྱི་ཨ་ནི་བོད་མི་ཙམ་མ་ཡིན་པ་བོད་ནང་ལ་བཞུགས་མཁན་གྱི་བོད་མི་རྣམ་པ་གི་ཐོབ་ཐང་དེ་ཨ་ནི་མེད་པ་བཟོ་ཡག་ སྒང་ཁ་ཤས་ཅིག་ལ་ཡོད་པ་ཡིན་ན། ཨ་ནི་མི་སེར་གྱི་ཐོབ་ཐང་དེ་རག་མ་བཅུག་ཡ། ད་དེ་འདྲའི་གི་ཐོག་ནས་ཨ་ནི་དར་ནག་གུང་ཁྲན་ཞ་ར་མི་མང་གི་ལས་འགུལ་བས་ག་རེ་ལབ་དགོས་རེད། གཉིད་ལམ་ནང་ལོགས་ལ་མ་གོ་ཡ་གི་ལས་འགུལ་དེ་འདྲ་སྤེལ་གྱི་འདུག་ཞུ་ཡ་ཡིན་པ། ད་རང་བཙན་ཚོགས་ཆེན་ལ་འགྲོ་ཆོག་གི་མ་རེད་ལབ་ཡ་དེ་རྒྱུ་མཚན་ག་རེ་ཡིན་ན། འདི་བཅའ་ཁྲིམས་དང་འགལ་ཡོད་མ་རེད་ཟེར་བ། ཨ་ནི་ཁོ་རང་ཚོས་ཀྱི་ཅིག་སོ་སོའི་གི་རྒྱ་མི་རྐུབ་ལྡག་གི་ཡིན་ཟེར་བ། ཨ་ནི་སོ་སོ་ལས་ཀ་བྱེད་འདོད་མི་འདུག་ར། འདུག་སེ་བོ་དེ་ནི་ཨ་ནི་ཁ་ལ་ལྟོ་སྤྲད་བ་ནི་མ་བཏང་བྱས་ནས་གཅིག་པོ་བྱས་ནས་བསྡད་ཀྱི་ཡིན། དུས་བཅད་གསུམ་པ་ལབ་ཞིག་འདུག་བ། ཟས་ཉལ་བཏང་གསུམ་གྱི་དུས་བཅད་གསུམ་པ་དེ་འདྲས་རང་བྱས་ནས་བསྡད་ཀྱི་ཡིན་ལབ་ཀྱི་ཡོད་ན། ཁོ་རང་ཚོ་སོ་སོ་སྒེར་གྱི་ཐོབ་ཐང་རེད། དེ་ལ་སོ་སོ་བསྡད་བསྡད་ན་འགྲིག་གི་རེད། ཡིན་པ་ཡིན་ན་ཡང་། བོད་མི་མང་གི་ག་རེ་ལབ་དགོས་རེད། ད་བོད་མི་གི་ལ་རྒྱ་ཡོད་མཁན་གྱི་ག་རེ་ལབ་དགོས་རེད། མི་རྣམ་པ་དམིགས་བསལ་གྱི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བཞུགས་པའི་གི་ཨ་ནི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་དེ་ནང་ལོགས་ལས་ཨ་ནི་ང་རང་ཚོའི་གི་བོད་མི་མང་གི་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚུད་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ལས་སོ་སོའི་གི་རང་དབང་ཐོབ་ཐང་དེ་རྩོད་ལེན་བྱེད་ཆོག་གི་མ་རེད། ད་དེ་འདྲས་ལབ་ན་ད་དངོས་གནས་ཁོ་ར་པོ་དེ་དངོས་གནས་ད་ཟ་རྒྱ་ནས་བལྟས་ཡོད་རེད། ད་དེ་སྨྱོན་པའི་ནང་ལོགས་ནས་སྨྱོན་པ་རིམ་པ་སྡུག་ཤོས་དེ་ཆགས་ཀྱི་ཡོད་རེད། ག་རེ་བྱས་ཟེར་ན་སྨྱོན་པ་ལབ་ནས་སེམས་ཁམས་ཐང་པོ་མེད་སྐྱོ་མང་པོ་ཅིག་སྙིང་རྗེ་སོ་སོ་ཁ་བཙུམ་ནས་དེ་གཞན་ལ་གནོད་པ་མ་སྐྱེལ་བ་བྱས་སོ་སོ་སྨྱོ་འཚུབ་འཚུབ་བྱས་ནས་བསྡད་ནས་བསྡད་ཀྱི་ཡོད་རེད་ད། ཡིན་ན་ཡང་། ད་ལྟའི་གི་པོར་ཏོ་འཇམ་དབྱངས་བསྟན་འཛིན་དང་ལ་སོགས་པའི་གི་པོར་རྒན་གཞན་པ་དེ་ཚོའི་གི་སྐད་ཆ་བཤད་དེ་ཨ་ནི་སྨྱོན་པའི་གི་ནང་ལོགས་ནས་སོ་སོ་ཡི་སྨྱོ་གཞན་ལ་སྨྱོན་པ་བཟོ་འདོད་ཀྱི་ལས་འགུལ་སྤེལ། གཞན་ལ་གནོད་པ་སྐྱེལ་གྱི་ལས་འགུལ་སྤེལ་བྱས་ཏེ་ཨ་ནི་ནང་པ་ཅིག་ཡིན་པ་ཙམ་གྱིས་དངོས་གནས་ནང་པའི་ཆོས་དང་འགལ་གྱི་འདུག་ཞུ་ཡ་ཡིན་པ། ཁ་ཅིག་ནང་པའི་ཆོས་ཀྱི་ཐོག་ནས་ག་རེ་ལབ་དགོས་རེད། ཨ་ནི་སོ་སོ་ལ་ག་རེ་ལབ་དགོས་རེད། སོ་སོའི་གི་གཞན་ལ་མ་གནོད་ཀྱི་ལས་ཀ་བྱེད་ལབ་དགོས་ར། ད་ད་ལྟ་བོད་རྒྱལ་ཁབ་ལབ་ཡ་དེ་ཡིན་དུས་ཨ་ནི་རྒྱལ་ཁབ་ཅིག་གི་སྒང་ལ་ལས་ཀ་བྱེད་མཁན་མི་ཡོད་པ་ཡིན་ན་ཁོང་ཚོའི་གི་ལས་འགན་དེ་སོ་སོའི་གི་མི་རིགས་དེ་བདག་པོ་རྒྱག་ཡ་རེད། དང་པོ་ཉིད་ལ་སོ་སོའི་གི་མི་རིགས་མ་ཡིན་པ་དེ་ཚོ་ལ་ཇུས་གཏོགས་མ་བྱེད་སྒོ་ནས་སོ་སོའི་གི་མི་རིགས་དེ་ཡག་པོ་བདག་པོ་རྒྱག་དགོས་ཀྱི་རེད། ཨ་ནི་བོད་འདྲ་བོ་ཅིག་ཡིན་པ་ཡིན་ན་དགྲ་བོ་རྒྱ་ནག་གི་འོག་ལ་འགྲོ་ནས་ད་ལོ་74འགྲོ་གི་རེད། ཨ་ནི་དེའི་རང་བཙན་སླར་གསོ་བྱེད་ཡ་དང་རྒྱལ་ཁབ་སླར་གསོ་བྱེད་ཡ་དེ་ཨ་ནི་ང་རང་ཚོས་ཀྱི་བསྐོས་བཞག་པའི་གི་མི་སྣ་རྣམ་པ་གིས་གནང་དགོས་ཀྱི་རེད། ད་དེ་ད་ལྟ་བདེན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་གིས་གནང་བསྡད་ཡོད་རེད། ད་དེ་ལ་བར་ཆད་བཏང་དགོས་རེད། རང་བཙན་ཚོགས་ཆེན་ལ་འགྲོ་ཆོག་གི་མ་རེད། གཅིག་རེད། གཉིས་རེད། དམིགས་བསལ་གྱི་ཁྲིམས་ལ་འགལ་གྱི་ལབ་ཤ་ད་དེ་སྐྱིད་ཐག་ཆོད་ད་ལ་ཡིན་པོར་རྒན་ཨ། ད་ཁར་གི་རྒྱག་པ་ཞེ་པོ་ཅིག་བཤད་ཁ་བྱས་ཤི་ཀ་ལ་མོ་ལ་ཁ་ལ་མ་ནི་ར་བོ་གང་རྐྱང་པ་ཡིན་ནའི་ཁྱོད་འདྲ་བོ་འདྲ་ད་ཡ་རྩ་བ་ཉིད་ནས་ཕན་གྱི་མ་རེད་ལབ་ཡིན་པ། འདི་ག་ལ་ཤི་ཚར་དུས་ཙམ་པ་ལ་སྐད་བཏང་ཡས་དེ་སུ་སྐད་བཏང་དགོས་ཀྱི་རེད། ཨ་ནི་ད་ལྟ་གྲྭ་པ་རྣམ་པ་སྐད་བཏང་དགོས་རེད་བ། ཞབས་བརྟན་བྱེད་དགོས་ར། ཤི་ཚར་དུས་ཞག་49གི་ཚང་ནི་སྐྱེ་བ་གཅིག་ལེན་ཐུབ་ཡ་དང་ད་སྐྱེ་བ་སྡུག་ཅག་མ་ལེན་ཡ་ཆེད་དུ་སུ་དགོས་ཀྱི་རེད་ད། སྐུ་ཞབས་རྣམ་པ་དགོས་ཀྱི་རེད། ཨ་ནེ་རྣམ་པ་དགོས་ཀྱི་རེད། བླ་མ་རྣམ་པ་དགོས་ཀྱི་རེད། ད་དེ་ཚོའི་གི་བསྐོས་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ཚང་མ་ལོ། ཨ་ནི་ཁྲིམས་ལ་འགལ་གྱི་ལབ་ན་ད་ག་རེ་ལབ་དགོས་རེད། སྐད་ཆ་ཆོ་མེད་རྒྱུ་ཨ། འོ་འདི་གི་རེད་བ། བོ་སི་ཊོན་ལ་སླེབས་ཡ་གི་སླེབས་སྟངས་དེ་ག་འདྲས་སླེབས་པ་རེད་ད། བོད་ནས་མར་རྒྱ་མི་གི་རྒྱ་གུང་ཁྲན་དེ་གི་བོད་དེ་ཟ་ནས་ཨ་ནི་རྒྱ་གར་ལ་མ་འཕྲོད་རང་འཕྲོད་ཐོབ་སོང་ལབ་ནས་འདུག་སེ་བྱས་ནས་སླེབས་བཞག་རྒྱུ་རེད་བ། ད་སོ་སོ་བོད་ལ་སྐྱེས་པ་ཡིན་ནའི་རེད། ཨ་ནི་བཙན་བྱོལ་ལ་སྐྱེས་པ་ཡིན་ནའི་རེད་རེད་བ། ད་འདུག་སེ་བྱས་ནས་སླེབས་རྒྱུ་རེད་བ། ཕྱི་རྒྱལ་ལ། ཨ་ནི་རྒྱ་གར་དེ་ཕྱི་རྒྱལ་ཅིག་ཆགས་བསྡད་ཡོད། ད་རྒྱ་གར་ནས་ཨ་རི་འདྲ་བོ་འདྲ་ལ་ག་འདྲས་སླེབས་རེད་ད། ད་བོད་ནས་ད་མར་རྒྱ་གར་ལ་བྲོས་པ་རེད་ལབ་འདི་རེད་བ། ད་རྒྱ་གར་ནས་ཨ་རི་འགྲོ་ཡས་དེ་ད་ཅིག་ག་ལབ་དགོས་རེད། བཙན་བྱོལ་བོད་གཞུང་གི་བཀའ་དྲིན་གྱི་ཐོག་ནས་ཨ་ནི་བོད་མི་1000སྔོན་མ་ཨ་རི་ལ་བཏང་བ་རེད། དེ་གི་ཐོག་ནས་ཡང་མིན་ན་སླེབས་ཡིན་སྲིད་ཀྱི་རེད། ཡང་མིན་ན་ཡིག་ཆ་རྫུན་མ་བཟོས། མིང་རྫུན་མ་བཟོས། སྐྱག་རྫུན་བཤད་ནས་སླེབས་ཡིན་སྲིད་པ་ཅིག་རེད་བ། ད་དེ་འདྲས་ཡིན་དུས་ཙམ་པ་ལ། སོ་སོའི་གི་ཨ་རི་ཕྱི་རྒྱལ་ལ་སླེབས་པའི་གི་གནས་སྟངས་དེ་ལ་བསམ་བློ་མ་བཏང་བ་བྱས། སྐྱག་རྫུན་བཤད་རྒྱུ་དེ་ཚོ་ལ་བསམ་བློ་མ་བཏང་ནས་ད་ད་ལྟ་རང་བཙན་རྩོད་ལེན་བྱེད་མཁན་གྱི་སྤྱི་འཐུས་རྣམ་པ་ཁ་ས་ཁྲིམས་ལ་སྐྱེལ་གྱི་ལབ་ཡ་དེ་སྐད་ཆ་དེ་སྣང་མ་འཁྲུལ་བའི་སྐད་ཆ་དེ་རེད་ལབ་ཡིན། ད་པོར་ཏོ་དེ་མ་ཤི་ཤི་རོ་ཤི་རོ་འདུག་བ། ད་ཁོ་འདྲ་བོ་ཡིན་ད་དེ་མགྱོགས་པོ་མགྱོགས་པོ་ཤི་འགྲོ་གི་རེད། ད་དེ་ར་ཡིན་ནའི་ཁྲིམས་ལ་སྐྱེལ་གྱི་ལབ་ཡ་དེ་རྩ་བ་ཉིད་ནས་ངོས་ལེན་མེད། ད་སྤོར་མཁན་ཁྱོད་ཨ་ཤི་ཀ་ལ་མོ་ལ་ཁ་ནས་བཀྲ་མ་ད་ཤི་བསྡད་ཤི་ཏོ། ད་ད་ལྟའི་གི་དེ་ལ་པོར་ཏོ་འཇམ་དབྱངས་བསྟན་འཛིན་དེ་གིས་ཁོ་འབྲེལ་ལམ་རྒྱག་རོགས་པོར་ཏོ་གཞན་པ་དེ་འདྲས་མཉམ་དུ་ཁྲིད་སླེབས་འདུག་བ། འོ་འདི་ཚོ་ལབ་པ་ཡིན་རེད་བ། ད་ད་ལྟ་པོར་ཏོ་འཇམ་དབྱངས་བསྟན་འཛིན་ལབ་མཁན་དེ་སྔོན་མ་བོ་སི་ཊོན་ལ་ཅིག་རང་བཙན་གྱི་ཐོག་ནས་ཨ་ནི་ཟས་བཅད་ངོ་རྒོལ་དང་དེ་འདྲའི་གི་སྐད་ཆ་དེ་འདྲའི་བྱུང་དུས་ཙམ་པ་ལ་ཁོས་ཡང་ཁ་ལ་རང་བཙན་འཁྱེར་ནས་ཅིག་ཞེ་འདྲ་བོ་ཅིག་ཕི་ཕི་འདྲ་བོ་ཅིག་ཏོག་ཙམ་ཅིག་འཁྲབ་ཁ་བྱས་ཤག་ཟེར་བ། ཨ་ནི་ཅིག་བོད་ལ་མ་དགའ་མཁན་རྒྱལ་ཁབ་ག་ལབ་དགོས་རེད། མི་རིགས་ཀྱི་ལ་རྒྱ་མེད་མཁན་གྱི་མི་གཅིག་གིས་ཨ་ནི་ཁ་ནས་རང་བཙན་བེད་སྤྱོད་བཏང་ནས་ད་སོ་སོ་སྒེར་གྱི་ཁེ་ཕན་དོན་དག་ལ་དེ་འདྲ་བྱེད་པ་རེད་ལབ་ཡིན་པ། ད་ང་ཚོའི་མི་མང་གིས་བསམ་བློ་བཏང་དགོས་ཡ་དེ་འདི་རེད། མི་ལབ་ཡ་དེ་ལ་ལྟ་བ་ཅིག་ཡོད་རེད། ལྟ་བ་དེ་ལྟ་བ་བརྟན་པོ་ཞེ་པོ་དགོས་ཀྱི་ཡོད་རེད། ད་ལྟ་བ་དེ་འགྱུར་བ་བཏང་བ་ལ་ཨ་ནི་གང་བྱུང་མང་བྱུང་གིས་འགྱུར་བ་བཏང་ཐུབ་ཀྱི་མ་རེད། རྒྱུ་དཔལ་འབྱོར་གྱིས་འགྱུར་བ་བཏང་ཐུབ་ཀྱི་མ་རེད། གོ་གནས་ཀྱིས་འགྱུར་བ་བཏང་ཐུབ་ཀྱི་མ་རེད། རེད་བ། རྒྱལ་ཁབ་དང་མི་རིགས་ལ་དངོས་གནས་ཤ་ཞེན་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་ལྟ་བ་དེ་གང་བྱུང་མང་བྱུང་འགྱུར་བ་བཏང་ཐུབ་ཀྱི་མ་རེད། ད་ཁ་ཤས་འདུག་ཨ། ཕྱོགས་གཅིག་ལ་ཡང་རང་བཙན་ཡིན་ལབ། ཡང་ཕྱོགས་གཞན་པ་གཅིག་ལ་དབུ་མ་དེ་ག་རེ་ཟ་རྒྱབ་པ་ལ་བསྡད་ཀྱི་ཡིན་དེ་འདྲའི་ལབ་ནས་ཡར་ཕིག་ཕིག་བྱས་མར་ཕིག་ཕིག་བྱས་ནས་ཨ་ནི་དེ་བར་དེ་ལ་ཟང་ངེ་ཟིང་ངེ་མང་པོ་བཟོས། ཨ་ནི་སོ་སོ་གཤིས་ཀ་ལ་མ་ལ་སྐད་ཆ་འདྲ་མི་འདྲ་བཤད་མཁན་འདྲ་བོ་འདྲ་འདུག་ད་དེ་ཚོ་ད་དངོས་གནས་ཁོ་ར་ཡིད་ཆེས་བྱེད་ཐུབ་ཡས་ཀྱི་མི་དེ་འདྲ་མ་རེད། རྗེས་མ་ཡང་པོར་ཏོ་འཇམ་དབྱངས་བསྟན་འཛིན་ལབ་མཁན་དེ་ཚོ་དེ་དང་འདྲ་བའི་གི་པོར་རྒན་རོ་ལངས་རྒྱག་རྒྱུ་ཁ་ཤས་ཅིག་རྗེས་མ་རྒྱ་གར་སླེབས་ཨ་ནི་དེ་ནས་ས་ཁ་དེ་བ་ལ་འཁྱམས་པ་མཐོང་ན་ཁོང་ཚོ་གདོང་དེ་ག་འདྲས་འདྲ་བོ་ཅིག་རེད། རྩ་ལངས་རྒྱུ་ག་འདྲས་འདྲ་བོ་ཅིག་རེད། དེ་མི་མང་རྣམ་པ་གིས་མཁྱེན་ཡ་དེ་གལ་ཆེན་པོ་རེད་ཟེར་བ། གཞིས་ཆགས་དེ་བ་ལས་གདོང་དེ་དེ་ཚོ་སླེབས་སྲིད་པ་ཅིག་རེད། བསམ་བློ་ཡག་པོ་བཏང་ཡ་རེད། ད་པོར་ཏོ་དེ་ད་ལྟ་པར་དེ་འདྲའི་ནང་ལ་མཐོང་ཡ་ཡོད་རེད། ངོ་དེབ་ནང་ལ་མཐོང་ཡ་ཡོད་རེད། ད་གཞིས་ཆགས་བཞུགས་མཁན་གྱི་མི་མང་པོ་ཅིག་གིས་ཕལ་ཆེར་འདྲ་བོ་ཅིག་གཟིགས་ཡོད་རེད། ཨ་ནི་ཡང་མ་མཁྱེན་མཁན་དེ་འདྲའི་འདུག་བ། ཁ་ཤས་མགོ་མ་ཚོས་མཁན་དེ་ཚོ་དེ་ཚོའི་གི་གོ་རྟོགས་འཕྲོད་ཡ་ཆེད་དུ་ཞུ་གི་ཡོད་ཟེར་བ། ད་ལྟ་རྡ་རམ་ས་ལ་ལ་པོར་རྒན་བླ་ལགས་ཀྱོ་དེ་འདྲའི་མང་པོ་ཅིག་གིས་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་རང་བཙན་ཚོགས་ཆེན་ལ་ཐེངས་ཉེ་དེ་ཚོ་ཁྲིམས་ལ་སྐྱེལ་གི་ལབ་མཁན་གྱི་པོར་རྒན་དེ་ཚོ་ཟ་རྒྱག་རྒྱུ་རུལ་བསྡད་རྒྱུ་སྐྱག་ནག་དེ་ཚོ་རེད་ཞུ་ཡ་ར། དེ་གི་ཨ་ནི་ཅིག་གཟབ་གཟབ་གནང་རོགས་གནང་། དེ་ཚོ་དེ་འདྲ་ཡིད་ཆེས་བྱེད་དགོས་ཡ་གི་ཡུལ་ཁོ་ར་ཆགས་ཡོད་མ་རེད་ཞུ་ཡ་ཡིན་པ། དེ་ཚོ་འདྲ་བོ་དེ་བོད་རྒྱལ་ཁབ་འདི་སླར་གསོ་བྱེད་ཀྱི་ལམ་ལ་ཅིག་བར་ཆད་བཏང་མཁན་རེད་ཟེར་བ། རྒྱ་མི་རྐུབ་བཏང་ནས་བསྡད་བསྡད་མཁན་རེད། སྔོན་མ་དེ་བ་ལས་སྐད་ཆ་མང་པོ་འདྲ་བོ་ཅིག་བྱུང་ནས་བསྡད་འདུག་ཨ། པོར་ཏོ་དེ་ཟ་རྒྱབ་རྒྱུ་དེ་འོ་འདི་ཅིག་ཞུ་ཡ་ཡིན་ར། ད་པོར་ཏོ་དེ་སླེབས་དགོས་ཡ་གི་ད་རྒྱུ་མཚན་འདྲ་བོ་དེ་ཨ་ནི་ཚོགས་པ་ག་རེ་གི་ཐོག་ནས་རེད་ལབ་པ་ཡིན་ན། དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་ཐོག་ནས་སླེབས་པ་རེད། ད་དེ་གི་ལོ་གཉིས་གསུམ་ག་ར་གཏོར་བཤིག་མང་པོ་ཅིག་བཏང་བསྡད་དེ་ཨ་རི་ལ་བསྡད་མཁན་གྱི་ག་རེ་ཟ་ཚེ་བརྟན་ནག་རིལ་དང་ཧྥ་རན་སི་ལ་བསྡད་མཁན་གྱི་སྤྱི་པའི་རྐུབ་རྨོར་ཏོ་བསྟན་དབྱངས་ལ་སོགས་པའི་གི་གདོང་འདྲེ་རྩ་ལངས་མང་པོ་ཅིག་ཡོད་རེད་ར། དེ་ཚོའི་གི་ཨ་ནི་གུ་རུབ་དེ་གི་སྐད་བཏང་རྒྱུ་རེད་ཞུ་ཡ་ཡིན་ར། ད་དེང་སང་ཁོང་ཚོ་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་ཚོགས་པ་དེ་ལ་ཨ་ནི་བོད་མི་མང་པོ་ཅིག་མགོ་ཚོས་ནས་ད་མ་དགའ་བ་ཆགས་དུས་ད་ཁོ་རང་ཚོ་ཡང་མིང་ཁོ་ར་འགྱུར་བ་འགྲོ་ཡ་ཞིག་འདུག་ཨ། མིང་འགྱུར་བ་བཏང་ནས་ཁོ་རང་ཚོ་ལ་ཨ་ནི་མིང་གཞན་པ་ཅིག་འདུག་ཞུ་ཡ་ཡིན་པ། ད་དེ་ད་རིང་མཁྱེན་མདོག་མཁྱེན་མདོག་གནང་རོགས་གནང་། ད་རིང་ནས་ཕྱིན་ནས་མིང་དེ་ག་རེ་རེད། ཚོགས་པ་དེ་མིང་ལ་འགྱུར་བ་ཏོག་ཙམ་ཅིག་འགྲོ་ཡོད་རེད། དགྲ་བོ་དར་ནག་གུང་ཁྲན་དང་བླངས་ཞྭ་ར་མི་མང་ལབ་དགོས་རེད་ར། དགྲ་བོ་དར་ནག་གུང་ཁྲན་དར་ནག་ཞྭ་ར་མི་མང་ལབ་ནས་ད་དེ་གི་སྒང་ལ་དེ་ཉིད་ཀྱི་ཨ་ནི་དབུས་གཙང་གི་སྤྱི་འཐུས་ཡིན་ལབ་ནས་སྤོ་ཟླ་བ་ཚེ་རིང་ལབ་མཁན་ཅིག་འདུག་ཨ། ད་དེ་གི་འོག་ལ་ཨ་ནི་སྐྱག་ཕྲུག་ཨབ་ཕྲུག་ནག་ཕྲུག་དེ་ཚོ་འདུག་ཨ། འདི་སྒང་ལ་ད་ལྟ་སྤོར་རྒན་ཤི་རོ་ཡོད་རྒྱུ་དེ་ཚོ་འདུག་ཨ། དེ་ཚོ་རེད་ཞུ་ཡ་ཡིན་པ། བྱས་ཙང་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞྭ་ར་མི་མང་གིས་ལས་འགུལ་ག་རེ་སྤེལ་ཡིན་ནའི་དེ་ཚོ་ལ་ངོ་རྒོལ་མཐའ་གཅིག་ཏུ་གནང་རོགས་གནང་ཞུ་ཡ་ཡིན་ར། གཞིས་ཆགས་ཁག་ལ་བཞུགས་མཁན་དང་བཙན་བྱོལ་ལ་བཞུགས་མཁན་གྱི་ད་འཛམ་བུ་གླིང་ས་གནས་ག་བ་ལ་བཞུགས་ཀྱི་ཡོད་ནའི་ཅིག་གོ་བརྡ་མ་འཕྲོད་མཁན་དེ་ཚོ་ཡིན་པ་ཡིན་ན་དེ་ཚོ་ལ་ཅིག་གོ་བརྡ་འཕྲོད་ཆེད་དུ་ད་རིང་ཞུ་གི་ཡོད། དང་བླངས་ཀྱི་ཚོགས་པ་རུ་ཁག་ལབ་ཡ་དེ་ཨ་ནི་ད་ལྟ་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞྭ་ར་མི་མང་རེད། ད་མིང་འདི་རེད་ལབ་ཡིན་པ། ད་ཁོ་ཚོའི་གི་ད་ལྟ་ཟིང་འདྲ་བོ་ཅིག་མང་པོ་ཅིག་བསླངས་ཏེ་སྤྱིར་བཏང་ནས་ད་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། སྒྲུབ་ཐུབ་ཡ་དེ་འདྲ་ནི་ཡོད་མ་རེད་ར། ཁོ་འདྲ་བོ་ཅིག་ང་རང་ཚོའི་གི་ཅིག་སྤྱི་འཐུས་རྣམ་པ་ཁྲིམས་ལ་སྐྱེལ་གྱི་ལབ་པ་ཡིན་ན། ཁྲིམས་ཁང་ལ་མ་སླེབས་གོང་ནས་ཁོ་ཟ་རྒྱག་ནས་ཤི་འགྲོ་གི་རེད། ད་ཁོ་ ད་ལྟ་པོར་ཏོ་དེ་འདྲའི་ཆ་ནས་ཁོ་ཅིག་ཁ་ལ་མ་ཎི་བྱས་བགྲང་ཡ་མེད་པ་ལ་ཨ་ནི་ཁ་རྒྱག་པ་འདྲ་བོ་ཅིག་བཤད་ནས་བསྡད་ཀྱི་འདུག་ཨ། ད་པོར་ཏོ་དེ་པོ་འཇམ་དབྱངས་བསྟན་འཛིན་བོ་སི་ཊོན་ལ་ཡོད་མཁན་གྱི་སྐྱག་རྩྭ་ར་སྐྱག་ཕྲུག་དེ་གཅིག་པོ་མ་རེད། དེ་དང་འདྲ་བའི་གི་པོར་རྒན་གཞན་པ་ཤི་རོ་ཡོད་སྐྱོ་ཆེ། འདི་གི་རྒྱབ་ལ་ཅིག་བཀའ་བཏང་མཁན་གྱི་པོར་ཏོ་མོར་ཏོ་མིང་གྲགས་ཀྱི་འུ་དེ་འདྲ་ཁྱེར་ནས་བསྡད་མཁན་བྱས། འདི་གི་ཟུར་དེ་བ་ལ་ཅིག་ལ་ལུ་པན་ཇ་རྐུབ་བཏགས་བསྡད་མཁན་གྱི་དར་ནག་ཨབ་ཕྲུག་དེ་ཚོ། ཁོང་ཚོས་ག་རེ་མོ་ག་རེ་བྱས་ནས་འཇོན་ཡ་ཞེ་དྲག་ཡོད་མ་རེད་ལབ་ཡིན་པ། ད་ད་ལྟ་སྤྱི་ཟླ་6་པ་ཡིན་ན་ཅིག་ནང་ལོགས་ལ་དབུས་གཙང་གི་ཚོགས་ཆེན་ཡིན་ན་ཅིག་ཚོགས་ཀྱི་ཡིན་ལབ་ནས་ཅིག་གཞོན་སྐྱེས་མང་པོ་འདྲ་བོ་ཅིག་སྐད་བཏང་གི་ཡིན་ནའི་དེ་འདྲའི་གི་སྐད་ཆ་ཅིག་འདུག་བ། ད་ཁོང་ཚོའི་གི་དབུས་གཙང་གི་ཐོག་ནས་ཅིག་ཚོགས་འདུ་ཚོགས་ཀྱི་ལབ་ཡ་དེ་ཨ་ནི་ཚོགས་འདུ་དེ་གཅིག་པ་གཅིག་རྐྱང་རེད། ད་ལྟ་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞྭ་ར་མི་མང་གི་ལས་འགུལ་དེ་གོང་འཕེལ་བྱེད་ཆེད་དུ་རེད། བྱས་ཙང་དབུས་གཙང་གི་ཚོགས་འདུ་ལབ་ཡ་དེ་ཡག་རྟགས་ཅིག་རྩ་བ་ཉིད་ནས་མ་རེད། རྒྱ་གུང་ཁྲན་གྱི་ལས་ཀ་དེ་སྒྲུབ་པའི་ཆེད་དུ་རེད་ཞུ་ཡ་ར། བྱས་ཙང་དབུས་གཙང་གི་ཁ་ས་ཚོགས་ཆེན་ཡིན་ན་ཅིག་ཚོགས་ཀྱི་ཡིན་ལབ་མཁན་དེ་ད་ང་ནས་ཚོགས་ཆེན་གཅིག་ལས་ཅིག་གོ་གོ་ར་ད་ཁ་ས་མིང་ཡག་པོ་ཅིག་གོ་གོ་ར། ད་ང་ཚོ་རང་བཙན་ཚོགས་ཆེན་ལབ་དུས་བོད་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཡོད་མཁན་གྱི་རང་བཙན་སླར་གསོ་བྱེད་སྙིང་བྲོ་མཁན་གྱི་མི་དེ་ཚོ་སླེབས་གོ་ར། ད་དབུས་གཙང་གི་ཚོགས་ཆེན་ལབ་ཡ་དེ་ཚོ་ལ་ད་དངོས་གནས་ཡག་ག་ཡག་ག་ཞེ་དྲག་དེ་འདྲའི་སླེབས་ཡ་ཡོད་མ་རེད། ད་ཁོང་ཚོ་དགྲ་བོ་དར་ནག་གུང་ཁྲན་ར། ཞྭ་ནག་དགྲ་བོ་དར་ནག་གུང་ཁྲན་ཞྭ་ར་དབུས་གཙང་ཚོགས་ཆེན་ལབ་ནས་འགྲིག་གི་འདུག་ར། ད་འདི་ནང་ལོགས་ལ་སླེབས་མཁན་གྱི་མི་དེ་ཚོ་ག་འདྲའི་འདྲ་བོ་རེད། སྐྱག་ཕྲུག་དེ་འདྲའི་རྐྱང་རྐྱང་འདྲ་བོ་ཅིག་རེད། རྐུབ་བཀྱག་ཅིག་རག་གི་རེད་བསམ་ནས་དེ་ངས་དེ་འདྲས་རེད་ར། ལྟོ་ཅིག་རག་གི་རེད་བསམ་ནས་དེ་ངས་རྗེས་མ་རྐུབ་བཀྱག་ཅིག་ག་ལ་ད་ལྟ་སྦྱར་ནས་བསྡད་ཡོད་ན་འདི་མ་མཁོ་ཡས་ཀྱི་ཆེད་དུ་ཨ་ནི་སྦྱར་རྩི་མང་ང་རག་ཡས་ཀྱི་ཆེད་དུ་ལས་ཀ་བྱེད་མཁན་འདྲ་བོ་དེ་ཚོ་རེད་ར། དེ་ཚོ་ད་དབུས་གཙང་གི་ཚོགས་ཆེན་ལབ་ཡ་དེ་ཚོ་ལ་ཅིག་ཡ་ཞེ་དྲག་བྱེད་ཡ་ཡོད་མ་རེད་ཞུ་ཡ་ཡིན་པ། འདི་ནང་ལོགས་ལ་ཅིག་སྐད་བཏང་རྒྱུ་དང་དེ་འདྲའི་ཁྱེད་རང་ཚོ་འདྲ་བོ་ཡོད་པ་ཡིན་ན་ཁྱེད་ཚོ་བསམ་བློ་ཡག་པོ་བྱས་ནས་བཏང་དགོས་ཀྱི་རེད། ཁྱེད་ཚོས་ཀྱི་ད་ལྟ་དབུས་གཙང་ཚོགས་ཆེན་ལབ་ཡ་དེ་ལ་འགྲོ་ཡ་དེ་མིང་ཡག་པོ་ཅིག་གཟི་བརྗིད་ཚ་བོ་ཅིག་བཏགས་བཞག་རྒྱུ་མ་གཞི་དེ་ཡང་མགོ་ཏོ་གཡོག་ནས་ཁྱེད་ཚོ་ཁྲིད་སླེབས་དགོས་རེད་ལབ་ཡིན་པ། ད་ད་ལྟ་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། དབུས་གཙང་ཚོགས་ཆེན་ནང་ལོགས་ཡིན་པ་རེད། ད་དེ་ནང་ལོགས་ལ་ཡོང་མཁན་གྱི་ང་རང་ཚོ་བོད་ཁྱིམ་སློབ་གྲྭ་ནས་ཐོན་བཞག་པའི་གི་དེ་འདྲའི་ཨབ་ཕྲུག་དེ་འདྲའི་ཁ་ཤས་ཅིག་སླེབས་བསྡད་ཀྱི་འདུག་ཨ། དེ་ཧང་སང་ཡས་ཀྱི་ཐབས་སྐྱོ་རེད་ཞུ་ཡ་ཡིན་ར། ད་ལྟ་འཛམ་བུ་གླིང་རྒྱལ་ཡོངས་ལ་ཨ་ནི་བཙན་བྱོལ་བ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། བོད་པ་ཙམ་མ་རེད། འཛམ་བུ་གླིང་ནང་ལོགས་ལ་དཀའ་ངལ་ཡོད་མཁན་གྱི་བཙན་བྱོལ་བ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ཨོ་སི་ཀྲི་ཡ་དང་ཡུ་རོབ་ཀྱི་ས་གནས་གཞན་པ་དེ་ཚོ་ལ་སླེབས་བསྡད་ཀྱི་ཡོད་རེད། ཁོང་ཚོ་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ལ་བཙན་བྱོལ་གྱི་གོ་སྐབས་གནང་མཁན་གྱི་གཞུང་དེ་གིས་ཁོང་ཚོ་ལ་སློབ་སྦྱོང་ཡང་སྤྲད་ཀྱི་ཡོད་རེད། ཁོང་ཚོ་ལ་སྐད་ཡིག་བསླབ་ཡས་དེ་ཚོ་ཡང་བྱེད་ཀྱི་ཡོད་རེད་ར། ཁོ་རང་ཚོ་ལ་དམིགས་བསལ་གྱི་ལོགས་ཀ་ལོགས་ཀ་ཕྱིན་བཞག་གི་ཡོད་མ་རེད། མི་མང་མཉམ་པོ་ཨིན་ཊི་གྷི་རེ་ཊི་ལབ་ཡ་ཅིག་ཡོད་རེད་ར། མི་མང་མཉམ་དུ་འབྲེལ་བ་ཡག་པོ་བྱུང་ཡས་དང་ཨ་ནི་རྒྱལ་ཁབ་འདི་གི་སོ་སོའི་གི་ཁ་ལག་འགྲོ་སྟངས་ཟ་སྟངས་བཏུང་སྟངས་དེ་ཚོ་བསླབ་ཡ་དང་དེ་འདྲས་བྱེད་ཀྱི་ཡོད་རེད་ལབ་ཡིན་པ། བྱས་ཙང་ང་ཚོ་བོད་ཁྱིམ་སློབ་གྲྭ་ལབ་ཡ་དེ་དམིགས་བསལ་གྱི་ལོགས་ཀ་ཅིག་བཙུགས་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད། སྔོན་མ་ད་ལྟ་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་རེད། ད་སུ་རེད་ཅིག་གིས་ཨ་ནི་ཁ་ས་ཁ་ཡོད་མ་རེད། ཁྱེད་ཚོ་ད་ལྟ་སྤུ་གུ་བོད་པ་སྤུ་གུ་གཅིག་གཉིས་གསུམ་འདུག་སེ་བྱས་ནས་སློབ་གྲྭ་མ་འདྲ་མ་འདྲར་བཏང་གི་ཡིན་ལབ་ནས་དེ་འདྲའི་བྱེད་དུས་གོང་ས་མཆོག་གིས་ཨ་ནི་རེ་སྐུལ་ཞུས་ནས་ང་ཚོ་བོད་པའི་གི་བོད་པ་ཚོ་ལ་སོ་སོ་རང་གི་སློབ་གྲྭ་ཅིག་བཙུགས་ཡས་ཀྱི་དེ་འདྲའི་གོ་སྐབས་གནང་རོགས་གནང་ཞུས་ནས་ད་བོད་ཁྱིམ་སློབ་གྲྭ་ལབ་ནས་ས་ཆ་དེ་ཚོ་རག་པ་དང་རེད་བ། དངོས་གནས་བྱས་ན་སློབ་གྲྭ་དེ་ཚོ་དེ་རྒྱ་གར་ག་ལབ་དགོས་རེད། ས་ཆ་དེ་ཚོ་རྒྱ་གར་མི་སེར་ལ་བདག་དགོས་རེད་བ། ཡིན་ན་ཡང་སོ་སོའི་མི་རིགས་ལས་ཨ་ནི་བོད་པ་བཙན་བྱོལ་དེ་ཚོ་ལ་ས་ཆ་དེ་ཚོ་ལོགས་ཀ་བྱས་ནས་སྤྲད་བཞག་ཡོད་ར། མཐུན་རྐྱེན་ཡག་པོ་ཅིག་སྤྲད་བཞག་ཡོད་ར། རྒྱུ་མཚན་དེ་ག་རེ་རེད། སོ་སོའི་གི་རྒྱལ་ཁབ་ཀྱི་སླར་གསོ་བྱེད་ཡས་ཀྱི་ཆེད་དུ་སྙིང་སྟོབས་དེ་ཚོ་ཉར་ཐུབ་ཡ། སོ་སོའི་གི་རིག་གཞུང་དེ་རྩ་བརླག་མ་འགྲོ་ཡ། སོ་སོའི་གི་སྐད་ཡིག་དེ་བདག་པོ་རྒྱབ་ཐུབ་ཡ། དེ་འདྲའི་གི་ཆེད་དུ་བོད་ཁྱིམ་སློབ་གྲྭ་ལབ་ཡ་དེ་ད་ག་རང་གིས་བཙུགས་པ་རེད། བོད་ཁྱིམ་སློབ་གྲྭ་ལབ་ཡ་དེ་ཨ་ནི་ག་ལབ་དགོས་རེད། ཅིག་སྐྱེ་བ་མང་པོ་ག་རེ་མི་རབས་མང་པོ་ཨ་ནི་རྒྱ་གར་ནང་ལོགས་ལ་བསྡད་ཡས་ཀྱི་ཆེད་དུ་བཙུགས་ཡོད་མ་རེད་ཟེར་བ། སོ་སོ་རང་བཙན་སླར་གསོ་བྱེད་ཡས་ཀྱི་ཆེད་དུ་སྤུ་གུ་ཚོ་ལ་སྙིང་སྟོབས་སྐྱེ་ཡ། སོ་སོའི་ལས་འགུལ་སྤེལ་ཐུབ་ཡ་དེ་འདྲའི་གི་ཆེད་དུ་བཙུགས་ཡོད་རེད་ཟེར་བ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བོད་ཁྱིམ་སློབ་གྲྭ་ནས་མར་ཐོན་དུས་ཙམ་པ་ལ་ཨ་ནི་ ག་རེ་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞ་ར་མི་མང་གི་རྐུབ་བལྡགས་ནས་ལས་འགུལ་དེ་ཚོ་ལ་མཉམ་ཞུགས་བྱས་ནས། ཨ་ནི་དེ་འདྲའི་གི་ཐོག་ནས་དབུས་གཙང་གི་ག་རེ་ལབ་དགོས་རེད། དགྲ་བོ་དར་ནག་གུང་ཁྲན་དབུས་གཙང་ཚོགས་འདུ་དེ་ཚོ་ལ་ཨ་ནི་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་ཡོད་ན། དེ་གཞིས་ཆགས་ཁག་ལ་ཡོད་མཁན་གྱི་བོད་མི་རྣམ་པ་དང་ཨ་ནི་ཕྱི་རྒྱལ་ལ་སྐྱེས་པའི་གི་གཞོན་སྐྱེས་རྣམ་པ་གི་མཁྱེན་རྟོགས་ཀྱི་ཆེད་དུ་ཞུ་གི་ཡོད། དེ་དཔེ་གལ་ཆེན་པོ་རེད། མང་པོ་ཅིག་གིས་སྙིང་རྗེ་མགོ་ཚོས་ཀྱི་མི་འདུག་ཨ། ག་རེ་བྱས་ལབ་ན་སོ་སོ་ཅིག་མི་ཚེ་ཅིག་སྐྱེལ་དགོས་ཀྱི་ཡོད་རེད། སོ་སོ་ལས་ཀ་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཨ་ནི་མི་ཚང་མ་ལ་ཉི་མ་གཅིག་ལ་ཆུ་ཚོད་24་མ་ཤེས་མེད་དུས་ཙམ་པ་ལ། སོ་སོ་ཅིག་ག་རེ་ལབ་དགོས་རེད། སོ་སོ་གི་ལྟོ་གོས་ཅིག་འཚོལ་དགོས་ཀྱི་དེ་འདྲས་ཀྱི་ཐོག་ནས་ཨ་ནི་དྲ་རྒྱ་ནང་ལོགས་ལ་ཅིག་ཟང་ངེ་ཟིང་ངེ་ཉག་ག་ཉོག་ག་བྱུང་རྒྱུ་དེ་ཚོ་མ་གཏོགས། དངོས་གནས་ཀྱི་བདེན་པའི་གི་རྒྱབ་སྐྱོར་བྱེད་ཀྱི་ལས་འགུལ་དེ་ཚོ་ལ་ཞེ་དྲག་ཞེ་དྲག་ཡ་བྱེད་ཐུབ་ཀྱི་མི་འདུག་ཨ། ཡང་མིན་ན་ཡང་ཧམ་པ་ཚ་བོ་གི་སྐྱག་རྫུན་བཤད་མཁན་གྱི་དྲ་རྒྱ་ནང་ལ་ཐོན་པ་དང་། ཨ་ནི་ཅིག་སྐད་ཆ་འདྲ་མི་འདྲ་བཤད་ལས་འགུལ་དར་ནག་གི་ལས་འགུལ་སྤེལ་བསྡད་མཁན་དེ་ཚོ་ཁོ་ཚོ་ཧམ་པ་ཚ་དྲགས་ནས་ཨ་ནི་དེ་ཚོ་ལ་ཅིག་མགོ་འཁོར་ནས་འདུག་འདུག་བྱས་ནས་ད་གང་འདྲ་མ་འདྲ་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་ཡོད་མ་རེད་ཞུ་ཡ་ཡིན་པ། དེ་ཡིན་དུས་ཙམ་པ་ལ་ད་ལྟ་དགྲ་བོ་དར་ནག་གུང་ཁྲན་དང་བླངས་དབུས་གཙང་གི་མི་མང་ཅིག་ཡོད་རེད་བ། ཨ་ནི་དེ་ཚོའི་གི་ཐོག་ནས་ཚོགས་བཞག་པའི་གི་ཅོ་སྤོ་ཟླ་བ་ཚེ་རིང་གིས་གོ་སྒྲིག་བྱས་པ་དང་། ཨ་ནི་དེ་བཞིན་གྱི་བོ་སི་ཊོན་ལ་བསྡད་མཁན་གྱི་པོར་ཏོ་འཇམ་དབྱངས་བསྟན་འཛིན་ལ་སོགས་པའི་གི་པོར་རྒན་གཤིས་ཀ་ལ་མོ་ལ་ཁ་བསྡད་མ་ཚོར་མཁན་རྐུབ་བསྡད་མ་ཚོར་མཁན་གྱི་ཟ་རྒྱབ་བསྡད་རྒྱུ་གི་པོར་ཏོ་དེ་ཚོ་དེ་ཚོའི་རྐུབ་ལ་རྩ་བ་ཉིད་ནས་ཡིད་ཆེས་བྱེད་ཡ་ཡོད་མ་རེད། སྤྲོ་དགོས་ཡ་ཡོད་མ་རེད་ལབ་ཡིན་པ། ད་ཁོ་ཚོ་དྲན་གཏམ་གཤིས་ཀ་ལ་མོ་ལ་ད་ག་སྐད་ཆ་འདྲ་བོ་འདྲ་བཤད་ནས་བསྡད་ཡོད་རེད། ད་འདི་ད་རིང་སྐད་ཆ་འོ་འདི་ཡིན་ཞུ་ཡ་ཡིན་ར། ད་ལྟ་རྡ་རམ་ས་ལ་ལ་ང་རང་ཚོའི་གི་རང་བཙན་ཚོགས་ཆེན་ལ་ཆིབས་བསྒྱུར་གནང་མཁན་གྱི་ཨ་ནི་རྒྱལ་ཁབ་དང་མི་རིགས་ལ་ཅིག་སེམས་ཤུགས་ཆེན་པོའི་གི་ཨ་ནི་སྤྱི་འཐུས་རྣམ་པ་ལ་ཁྲིམས་ལ་སྐྱེལ་གྱི་ལབ་ཡ་དེ་སྐྱིད་ཐག་ཆོད་པ་རེད། སྤོར་རྒན་ཁྱོད་ཨ། དེ་སྐྱིད་ཐག་ཆོད་པ་རེད། དེ་ཡོང་ཡ་ཁོ་རང་ཡོད་མ་རེད་ཟེར་ར། ཁྱོད་ཁ་སྒོ་དེ་བདག་པོ་རྒྱག་ན་ཡག་པོ་ཡོད་རེད། ད་ཡི་གེ་འདྲ་མ་འདྲ་བཀྲམ་ཡས་དེ་ཅིག་མི་མང་ཁ་ཤས་ཀྱི་སྙིང་རྗེ་མགོ་འཐོམ་གྱི་ཡོད་ཀྱི་རེད། ཡང་དེ་ཚོའི་གི་མཁྱེན་རྟོགས་ཆེད་དུ་ཞུས་ཡིན། ཨ་ནི་ད་ལྟ་ཡོང་བཞིན་པའི་གི་དབུས་གཙང་ཚོགས་ཆེན་ལ་ཞུ་བ་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞ་ར་མི་མང་གི་དབུས་གཙང་ཚོགས་ཆེན་ཅིག་ཡོད་རེད་བ། ཨ་ནི་འདི་ཡང་ཡག་རྟགས་ཅིག་མ་རེད། འདི་ཡང་ཁོ་རང་ཚོ་རྒྱ་མི་གི་ལས་འགུལ་སྤེལ་ནས་ཨ་ནི་བོད་མི་མང་གི་རེ་བ་དེ་གཏོར་བཤིག་བཏང་ཡ་དང་། ཨ་ནི་རང་བཙན་འཐབ་རྩོད་བྱེད་ཡས་ཀྱི་ལས་འགུལ་ལ་བར་ཆད་བཏང་ཡ་དང་། ཨ་ནི་བོད་ཀྱི་ཆོས་པ་རྣམ་པ་གཏོར་བཤིག་བཏང་ཡ། ཨ་ནི་ཆོས་པ་རྣམ་པ། བླ་མ་བླ་ཆེན་རྣམ་པ་དང་དགེ་འདུན་རིན་པོ་ཆེ་རྣམ་པ་གིས་བདམས་བཞག་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དེ་ཚོ་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་ཆེད་དུ་ཁོང་ཚོ་ཨ་ནི་དབུས་གཙང་ཞ་ར་མི་མང་གི་ཚོགས་ཆེན་ལ་ནི་དེ་འདྲས་ཅིག་ཚོགས་དགོས་རེད་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ལ་ཚོགས་ཆེན་དེ་ཚོ་ལ་འགྲོ་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་ལ་རྒྱབ་ལ་ཅིག་པེ་ཤག་གྲོང་འདྲེ་བཏང་གི་ཡོད་སྲིད་ཀྱི་རེད། རེད་བ། ལམ་གྲོན་བཏང་དགོས། གཅིག་བྱེད་དགོས། གཉིས་བྱེད་དགོས་ལ་ནི་དེ་འདྲས་བྱས་ནས་སོ་སོ་མི་ཚེ་ལ་སོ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 འི་གི་ལྟོ་གོས་འཚོལ་མ་ཐུབ། སོ་སོའི་ལྟོ་གོས་འཚོལ་བ་ཡིན་ནའི་པེ་ཤག་འདི་གིས་མ་འདང་། ད་ཡ་འཆམ་འཆམ་དང་ཨ་ནི་མཉམ་དུ་བྱས་ནས་ཨ་ནི་རྡ་རམ་ས་ལ་ལ་སྐད་བཏང་དུས་ཙམ་པ་ད་འོ་ད་འགྲོ་བྱེད་དགོས་ཁེ་བཟང་རེད་ལ་ནི་འདུག་འདུག་འགྲོ་བསྡད་ན་ཁྱེད་ཚོ་ལས་རྒྱུ་འབྲས་ཀྱི་རྩ་བ་ཉིད་ནས་བཞག་གི་མ་རེད། ཞབས་འདྲེན་གྱི་སྐད་ཆ་ཆགས་ཀྱི་རེད་ཞུ་ཡིན་པ། ཁ་སང་སྔོན་མ་ཞ་ར་མི་མང་གི་ཐོག་ནས་སྐད་འབོད་བཙན་བྱོལ་བོད་གཞུང་མདུན་ལ་བྱེད་རྒྱུ་དེའི་ནང་ལོགས་ནས་མི་དེ་ཚོ་ཚང་མ་ལོ་འགྲོ་སོང་བཏང་ནས་སོ་སོ་སོ་གཙུག་ལག་ཁང་མཇལ་ཡ་དང་དེ་ཚོ་སོ་སོའི་གི་མ་འཇོན་རེད་བ། ཨ་ནི་གནས་མཇལ་འགྲོ་ཡ་གི་པེ་ཤག་དེ་ཡང་མེད། ཨ་ནི་ཟ་རྒྱབ་ནས་ཕར་པེ་ཤག་བཏང་དུས་ཙམ་པ་ལ་ཨ་ནི་ཅིག་འཐོམ་འཐོམ་བྱས་ནས་བྱས་ཙང་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞ་ར་མི་མང་ལ་དེ་མིང་དེ་འོ་འདི་བྱས་ནས་ཐོབ་པ་རེད་ཞུ་ཡིན་པ། ད་དེ་ནང་བཞིན་ད་ལྟ་དབུས་གཙང་གི་ཞ་ར་ཚོགས་ཆེན་ལ་དེ་ལས་ཅིག་ཁྱེད་ཚོ་གཞོན་སྐྱེས་ཁ་ཤས་དེ་འདྲས་སྐད་བཏང་ཡོད་སྲིད་ཀྱི་རེད། ཨ་ནི་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་དེ་ངེད་ཀྱི་དབུས་གཙང་གི་སྐྱག་ཕྲུག་ནག་ཕྲུག་དེ་འདྲས་འདུག་བ། དེ་ཚོ་ཨབ་ཕྲུག་དེ་འདྲས་འདུག་བ། དེ་ཚོས་སྐད་བཏང་ཡོད་སྲིད་ཀྱི་རེད། ཁྱེད་རང་ཚོ་མ་འགྲོ་ན་ཡག་པོ་ཡོད་རེད། ག་རེ་བྱས་ལབ་ན་ཁྱེད་རང་ཚོ་རྐུབ་བཀྱག་དེ་ག་ལ་ལས་དེ་ང་རང་གི་ངོ་ཤེས་པ་གི་ཐོག་ནས་གོ་ཡ་བྱེད་པ་ཡིན་ན་ཁོང་ཚོ་གཞོན་སྐྱེས་རེད་བསམ་ནས་ཅིག་འགྱུར་བ་ཡག་པོ་བཏང་གི་རེད་བསམ་ནས་བསྐོས་ཡིན། ད་བསྐོས་ཀྱི་མེད་ལབ་ཀྱི་འདུག་ཨ། ད་ཁྱེད་ཚོ་ད་དུང་ཞབས་འདྲེན་མང་ཞུས་ཨ། མི་ཚེ་གང་ཚ་འདུག་སོ་ནས་ཤི་ཤི་བར་དུ་བོད་གཞུང་གཏོར་བཤིག་བཏང་ནས་བསྡད་ཡིན་པས་ཨ། འདུག་བྱས་ནས་ཉག་ག་ཉོག་ག་བྱས་ནས་ངོ་ཚ་གི་མི་འདུག་ལབ་ཡིན་པ། ཁྱེད་ཚོ་དེ་མ་གཞི་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྐད་ཆ་བཤད་དུས་ཁོ་རང་ནས་ཁ་ལ་བཅུད་མེད་སྐྱོ་རེད་བ། དང་མི་མང་ལ་མིག་དང་མིག་ཐོག་ནས་སྐད་ཆ་བཤད་ཐུབ་མ་རེད། ད་eye to eye contact བྱས་ནས་བཤད་ཐུབ་མ་རེད། ད་ག་པ་བ་ཤོག་གུ་དེ་བ་ལ་ལྟ་ནས་ལོས་ལོས་བྱེད་ཡ་མ་གཏོགས་ཁྱེད་ཚོ་འཇོན་ཡ་མི་འདུག་ལབ་ཡིན་པ། བྱས་ཙང་ད་ལྟ་བོད་ཁྱིམ་སློབ་གྲྭ་ནས་ཐོན་ནས་ད་ལྟ་བོད་གཞུང་དེ་བ་ནང་ལོགས་སླེབས་སྐྱོ་དང་བོད་གཞུང་གི་ལས་ཀ་འདྲ་བོ་འདྲ་བྱེད་ཀྱི་ཡོད་ན་ཁྱེད་ཚོ་རང་བཙན་རྩོད་ལེན་བྱེད་དགོས་ཀྱི་རེད། ག་རེ་བྱས་ལབ་ན་བོད་ཁྱིམ་སློབ་གྲྭ་ལབ་ཡ་དེ་ཨ་ནི་རྒྱ་གུང་ཁྲན་གྱི་འོག་ལ་འཛུལ་ཡའི་ཆེད་དུ་བཟོས་བཞག་རྒྱུ་མ་རེད་རེད་བ། གལ་སྲིད་རྒྱ་གུང་ཁྲན་འོག་ལ་བསྡད་འདོད་ཡོད་པ་ཡིན་ན་རྒྱ་གར་ལ་ག་རེ་བྱས་སྐྱག་པ་ཟ་ག་སླེབས་ཡིན་པས་ཨ། སུས་ག་རེ་བྱས་ནས་ཡོང་གི་ཡོད་རེད་བ། བོད་ལ་བསྡད་བསྡད་ན་འགྲིག་འདུག་ཨ་ནི། རྒྱ་མི་གིས་བོད་འདི་ཟ་དུས་ཙམ་པ་ལ་ཁྱེད་ཚོ་ད་རྒྱ་བ་ལ་བསྡད་ཀྱི་ཡིན། རྒྱ་མི་ལ་སྐྱབས་སུ་མཆིའོ། རྒྱ་མི་སྐྱག་པ་ལ་སྐྱབས་སུ་མཆིའོ་ལབ་ནས་སྐྱག་པ་བལྡགས་ནས་བསྡད་བསྡད་ན་འགྲིག་འདུག་བ། ཡིན་ནའི་བསྡད་བསྡད་ཡོད་མ་རེད་བ། ད་ང་འདྲ་བོ་ཅིག་ནས་ང་ཚོའི་གི་ཕ་མ་འདྲ་བོ་ཚང་མ་ལོ་བོད་ནས་མར་བྲོས་སླེབས་སྐྱོ་རེད། ཨ་ནི་བྲོས་སླེབས་ནས་ང་ཚོ་ལ་ང་དང་ཨ་མ་དང་མཐོང་མ་མྱོང་། ཆུང་དུས་ཁ་ནས་གྲོངས་སྐྱོ་རེད། ཡིན་ནའི་ངའི་པཱ་ལགས་ཀྱིས་ང་ལ་ཁྱེད་རང་རྒྱ་མི་རྐུབ་བལྡག་དགོས་རེད་ད། ཁྱེད་རང་རྒྱ་བ་ལ་བསྡད་ཀྱི་ལ་འདི་འདྲའི་རེད་གོ་ད་ལྟ་མི་ཚེ་ནང་ལོགས་ལ་ཚིག་གཅིག་བཤད་མ་མྱོང་ཟེར་བ། ཨ་ནི་ང་རང་གི་ཕ་མ་ནང་བཞིན་ཕ་མ་གཞན་པ་མང་པོ་ཅིག་དེ་འདྲའི་རེད་བསམ་གྱི་འདུག་ཟེར་བ། དེ་ཡིན་དུས་ཙམ་པ་ལ་བོད་ཁྱིམ་སློབ་གྲྭ་ནས་ཐོན་ཡིན་ལབ་ནི་ཨ་ནི་བོད་གཞུང་གི་རྐུབ་བཀྱག་ལ་འཚང་ཁ་རྒྱབ་འཇོན་ན་མ་འཇོན་ན་ལ་ཨ་ནི་པ་ས་ཟུར་དེ་བ་ལ་ཏེས་ཏེས་ར་སྐྱོ་ཅིག་དང་དེ་ཚོ་ལ་རྔམ་ནི་ཨ་ནི་མི་ཚེ་གང་ཚ་སྐྱག་རྫུན་བཤད་ནས་ཁ་ནས་ཚིག་རེ་རེ་ཐོན་དུས་སྐྱག་པ་ཐོན་པ་དང་གཅིག་པ་འདྲ་བོ་ཞིག་རེད་ཤག་རྒྱ་གར་ལ་སྐད་ཆ་བཤད་སྐྱོ་གི་སྐྱག་རྫུན་དེ་གི་དྲི་མ་སྡུག་ཅག་དེ་ས་ཡུ་རོབ་དེ་བ་ལ་སླེབས་ཀྱི་འདུག་ཞུ་ཡིན་པ། བྱས་ཙང་། རྗེས་མ་ཡང་མིན་ན་བོད་ཁྱིམ་སློབ་གྲྭ་ནས་ཐོན་ཡིན་མ་ལབ་ཁྱེད་ཚོ་ཞབས་འདྲེན་རེད། བོད་ཁྱིམ་སློབ་གྲྭ་གི་ད་སོ་སོའི་གི་དམིགས་ཡུལ་དངོས་གནས་ཅིག་ཡོད་རེད་བ། དེ་དང་འགལ་ནས་འགྲོ་གི་རེད་རེད་བ། ད་ལྟ་བོད་གཞུང་གཏོར་བཤིག་བཏང་གི་ལབ་ཡ་ཞིག་འདུག་བ། ཨ་ནི་ཆོལ་ཁ་གསུམ་ནང་ལོགས་ནས་ཆོལ་ཁ་གཅིག་ཞེ་པོ་ཅིག་ཡིན་མདོག་མདོག་ཡིན། ཆོལ་ཁ་གཅིག་དེ་རྒྱ་བ་ལ་བསྡད་ཀྱི་ཡིན་ལབ་ཀྱི་རེད། ད་ཁྱེད་ཚོ་དབུས་གཙང་གི་ད་ལྟ་དགྲ་བོ་དར་ནག་གུང་ཁྲན་དང་བླངས་དབུས་གཙང་གཞོན་སྐྱེས་ལབ་ཡ་དེ་ཚོ་ཨ་ནི་ཁྱེད་ཚོ་ཨ་ནི་ད་རྒྱ་ནག་ལ། ཁྱེད་ཚོ་ཅིག་རྡ་རམ་ས་ལ་དུ་བ་ལ་ཅིག་འདྲ་མ་འདྲ་ཚོགས་ནས་ག་ཅིག་བསྡད་ཡོད། བཙན་བྱོལ་བོད་གཞུང་ནང་ལོགས་ལས་ཀ་བྱེད་ནས་ག་ཅིག་བསྡད་ཡོད། ཁྱེད་ཚོ་ཕར་རྒྱ་ནག་ལ་ལོག་འགྲོ་ན་འགྲིག་གི་འདུག་ཨ། ཁྱེད་ཚོ་བོད་ལ་ལོག་འགྲོ་ཡ་ཡོད་མ་རེད་ད། བོད་དེ་བོད་མི་ཚོ་ལ་བདག་གི་རེད། བོད་མི་ས་ཡ་དྲུག་ལ་བདག་གི་རེད། ཁྱེད་རང་ཚོ་རྒྱ་མི་རྐུབ་བལྡག་གི་ལབ་ཀྱི་རེད། ཁྱེད་ཚོ་རྒྱ་ནག་ལ་ལོག་འགྲོ་དགོས། པེ་ཅིང་ལ་ལོག་རྒྱུ་མ་གཏོགས་ལྷ་ས་དང་ད་ལྟ་དབུས་གཙང་མདོ་སྟོད་མདོ་སྨད་གསུམ་ལ་ལོག་ཡ་གི་ཐོབ་ཐང་དེ་ཁྱེད་རང་ཚོ། ཁྱེད་ཚོའི་གི་ཁ་ནས་དར་ནག་གི་སྐྱག་པ་དེ་ཚོ་ཐོན་ནས་ཕྱིན་ནི་ཐོབ་ཐང་དེ་ཚོ་བརླག་ཚར་བ་རེད། བྱས་ཙང་ཁྱེད་ཚོ་ད་ལྟ་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞ་ར་མི་མང་གི་ནང་ལོགས་ལ་ལས་འགུལ་ལ་མཉམ་ཞུགས་བྱས་ནས་ལས་ཀ་བྱེད་ཀྱི་ཡོད་ན་ཁྱེད་ཚོ་རྐུབ་བཀྱག་ག་རེ་མོ་ག་རེ་ཟིན་གྱི་ཡོད་ནའི་དེ་ལ་བསྡད་ཡ་གི་ཐོབ་ཐང་ཡོད་མ་རེད། དེ་ནས་མར་བབས་ལབ་ཡིན་པ། ཁྱེད་ཚོ་སྐྱག་ཕྲུག་ཁྱེད་ཚོ་དཀོན་མཆོག་གསུམ་ལ་ཡིན། ནང་མི་ནང་ལོགས་ལ་ཁྱེད་ཚོ་བཟའ་ཚང་ད་ར་ལ་ཅིག་ཞབས་འདྲེན་རེད་ད། བཟའ་ཚང་གཉིས་ཆ་ལོ། ཨ་ནི་ཅིག་དར་ནག་ཡིན་པ་ཡིན་ན་ཨ་ནི་དུག་དང་དུག་དེ་ཚོ་འདྲེ་དང་འདྲེ་མོ་དེ་ཚོ་མཉམ་དུ་སྦྱར་བསྡད་ནི་ཁོ་རང་ཚོ་མཐུན་འགྲོ་གོ། ཨ་ནི་རྗེས་མ་སྤུ་གུ་སྐྱེ་ཡ་དེ་ཚོ་ལས་ཨ་ནི་སྤུ་གུ་ཡི་སྐྱག་པ་འདྲ་བོ་ཅིག་བཟོ་ཡ་གི་འབད་བརྩོན་བྱེད་ཀྱི་རེད་ར། ད་བཟའ་ཚང་གཅིག་དེ་བདེན་པ་ལ་དགའ་མཁན་ཅིག་བཟའ་ཚང་གཅིག་དེ་དར་ནག་རུས་སྐྱོ་ཅིག་ཡིན་པ་ཡིན་ན་ཨ་ནི་དེ་ཚོ། དངོས་གནས་མཉམ་དུ་ཉལ་ཆས་གཅིག་ནང་ལ་ཉལ་ཡ་ལས་ཞེ་མེད་རྒྱག་ས་རེད་ད། ཚོར་ས་རེད། ཡིད་བཞིན་ནོར་བུ་མཁྱེན། ལྟ་བ་མ་མཐུན་པ་དཀོན་མཆོག་དར་ནག་རུས་སྐྱོ་ཅིག་གི་འཁྲིས་ལ་བསྡད་པ་དང་ཁོང་ཚོའི་གི་ནག་གྲིབ་སྡིག་གྲིབ་སྐྱག་གྲིབ་དེ་སོ་སོའི་གི་མི་ཚེ་ནང་ལ་གོས་ཡ་ཉེན་ཁ་ཡོད་རེད། ད་དེ་འདྲའི་གི་ད་ལྟ་བཟའ་ཚང་འདྲ་བོ་འདྲ་འདུག་ཨ། དེ་ཚོ་ད་དཀོན་མཆོག་མཁྱེན། ད་ཁྱེད་ཚོ་དམྱལ་བ་རང་ལ་བསྡད་ཀྱི་ཡོད་རེད་ལབ་ཡིན་པ། བདེན་པ་རྒྱ་ལོ་གི་མི་བདེན་པ་ལ་དགའ་མཁན་གྱི་མི་ཅིག་ཡིན་པ་ཡིན་ན་ད་ལྟ། དར་ནག་རུས་སྐྱོ་གི་བཟའ་ཚང་བྱས་ནས་རྩ་བ་ཉིད་ནས་བསྡད་ཡ་ཡོད་མ་རེད། དེ་འདྲས་ཀྱི་ཅིག་ནང་མི་དེ་ཚོ་ནང་ལོགས་ལ་འགྲོ་ཡ་ཡོད་མ་རེད། ད་ཁྱེད་ཚོ་ཅིག་ག་རེ་ལབ་དགོས་རེད། དངུལ་དང་དེ་འདྲས་ཅིག་དེ་འདྲས་ཏེས་ལ་ལྟོགས་ལ་བྱས་ནས་བསྡད་ཡོད་ན་ཁྱེད་ཚོ་ཁྱི་སྤང་ཁྱི་དང་གཅིག་པ་རེད་ཟེར་བ། ག་བ་ལ་ཟ་ཡ་ཏེས་ཏེས་རག་ནས་དེ་བ་ལ་རྒྱུག་འགྲོ་མཁན་ཅིག་འདུག་ཨ། འོ་འདི་རེད་ཞུ་ཡ་ཡིན་པ། ད་ད་ལྟ་སྐད་ཆ་དེ་ལ་སྡོམ་ཚིག་རྒྱག་པ་ཡིན་ན། ད་ལྟ་རྡ་རམ་ས་ལ་ལ་ད་ལྟ་པོར་ཏོ་པོར་རྒན་པོ་འཇམ་དབྱངས་བསྟན་འཛིན་བོ་སི་ཊོན་གྱི་ཟ་རྒྱག་ནས་བོ་སི་ཊོན་མི་མང་གི་ཞབས་འདྲེན་ཞུ་མཁན་ཅིག་རྡ་རམ་ས་ལ་ལ་སླེབས་འདུག་བ། འོ་འདི་དང་འདྲ་བའི་གི་པོར་རྒན་གཤིས་ཀ་ལ་མོ་ལ་ཁ་ཚ་མ་ཚོགས་མ་ཟ་མཁན་གྱི་པོར་རྒན་གཞན་པ་དེ་ཚོ་བྱས་པོ་ཟླ་བ་ཚེ་རིང་དང་བྱས་རེད་བ། འདིའི་གི་རྒྱབ་སྐྱོར་བྱེད་མཁན་གྱི་ད་ལྟ་ཚེ་བརྟན་ནག་རིལ་ལ་སོགས་པའི་གི་ད་ཅིག་བོད་པ་ཡིན་ལ་མ་ཡིན་ལ་གི་གཞན་པ་དེ་འདྲས་ཡོད་རེད། དེ་ནས་ད་ལྟ་ཧྥ་རན་སི་ལ་བསྡད་མཁན་གྱི་སྤྱི་པའི་རྐུབ། མོན་གྷོ་གི་ཞབས་འདྲེན་རྐུབ་དེ་ཚོ་མེད་སྐྱོ་གི་རྨོར་ཏོ་ཏེ་ཡ་ལ་སོགས་པའི་གི་ད་ལྟ་རྒྱ་ཁྱི་རྒྱུག་ཁྱི་སྤང་ཁྱི་ནག་ཁྱི་མང་པོ་ཅིག་འདུག་ཨ། དེ་ཚོའི་གི་ལས་འགུལ་དེ་གཅིག་པ་གཅིག་རྐྱང་རེད། ད་འདི་ཚོའི་གི་ལས་འགུལ་དེ་གཅིག་པ་རེད་ལབ་དུས་ད་ལྟ་དགྲ་བོ་དར་ནག་གུང་ཁྲན་ཞྭ་དཀར་མི་མང་གི་སྐད་འབོད་རྒྱག་ཡས་ཀྱི་ལས་འགུལ་བོད་གཞུང་གཏོར་བཤིག་བཏང་ཡས་དང་ཨ་ནི་བཙན་བྱོལ་བོད་གཞུང་གཏོར་བཤིག་བཏང་ཡས་གཅིག་བྱས། བོད་ཀྱི་ཆོས་དེ་གཏོར་བཤིག་བཏང་ཡས་ཀྱི་ལས་ཀ་བྱས་ཤག་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡས་དེ་ཚོའི་གི་པར་ཊི་དེ་དེ་ཚོ་མི་གཅིག་རེད་རེད་བ། ཨ་ནི་དེའི་གི་སྒང་ལ་དེང་སང་ད་ལྟ་དང་བླངས་མི་མང་ཡིན་ན་ཅིག་ལ་ནི་དོན་ཡ་དེ་ཨ་ནི་དགྲ་བོ་དར་ནག་གུང་ཁྲན་ཞྭ་དཀར་མི་མང་གི་མིང་གསར་བ་བཏགས་རྒྱུ་ཅིག་རེད་རེད་བ། བྱས་ཙང་དེ་གཉིས་གཉིས་པར་ཊི་གཅིག་རེད། ད་མིང་གསར་བ་གསར་བ་བཏགས་ནས་ཚོགས་པ་ལོགས་ཀ་ཡིན་མདོག་མདོག་བྱེད་ཡོད་རེད། མ་གཞི་ཚོགས་པ་གཅིག་རེད། ཚོགས་པ་གཅིག་གི་མིང་ད་རེས་ནས་བྱས་ནས་ག་རེ་རེད། དགྲ་བོ་དར་ནག་གུང་ཁྲན་དང་བླངས་ཞྭ་དཀར་མི་མང་ལབ་ཡ་དེ་རེད་ཟེར་བ། བྱས་ཙང་ད་ལྟ་ཟུར་ཟུར་ལ་པིགས་པིགས་ལངས་ལངས་བྱས་ནི་མ་འདྲ་མ་འདྲ་ཡིན་མདོག་མདོག་བྱེད་ག་བྱེད་ན་མ་གཏོགས་ཁོང་ཚོ་ཚང་མ་ལོ་དགྲ་བོ་རྒྱ་ནག་གི་རྒྱ་ཁྱི་སྐྱུག་ཁྱི་སྤང་ཁྱི་སྤྱི་པའི་རྐུབ་སྐྱག་རྩ་ར་སྐྱག་ནག་དེ་ཚོ་རྐྱང་རྐྱང་རེད་ལབ་ཡིན་པ། བྱས་ཙང་ད་ལྟ་མི་མང་མགོ་མ་ཚོས་ངས་དེ་ཚོ་རང་གི་ཆེད་དུ་ཞུ་གི་ཡོད། ཨ་ནི། ད་ལྟ་འདི་གི་ཐོག་ནས་སྐད་ཆ་འདི་ཚར་སོང་། ད་ང་སྐད་ཆ་གཉིས་པ་ཅིག་བཤད་འདོད་ཅིག་ཡོད། འོ་འདི་འདི་རེད། ད་ལྟ་མི་ཁ་སང་རེད་ཅིག་རེད། ཁལ་ག་རི་ཁེ་ན་ཌ་གི་ཁལ་ག་རི་ལ་ཅོ་སྤེན་ཚེ་སླེབས་འདུག་ལབ་ཀྱི་འདུག་བ། ཨ་ནི་ཁོ་ཅོ་སྤེན་ཚེ་དེ་སླེབས་ནི་ཨ་ནི་མི་མང་གི་ཚོགས་འདུ་རེད་འདྲ་བོ་ཅིག་ལ་ནི་ཅིག་ཚོགས་བཞག་ཟེར་བ། ད་ཚོགས་འདུ་ཚོགས་ལབ་དུས་ཙམ་པ་ལ་ཨ་ནི་བྱེད་མི་མང་པོ་ཅིག་ད་མང་པོ་ཅིག་ལ་ནས་ད་སླེབས་རྒྱུ་དེ་ཚོ་ཡང་སྙིང་རྗེ་མང་པོ་ཅིག་ད་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞྭ་དཀར་མི་མང་གི་རྒྱ་ཁྱི་རྒྱུག་ཁྱི་སྤང་ཁྱི་དེ་ཚོ་རེད། ཡིན་ནའི་དེ་ནང་ལོགས་ལ་ཁ་ཤས་སླེབས་ཡ་དེ་ཅོ་སྤེན་ཚེ་གི་གདོང་ལ་མ་ལྟ་ནས་རྐུབ་བཀྱག་དེ་རྩ་ཆེན་པོ་བརྩིས་ནས་ཨ་ནི་མི་མང་གི་ཚོགས་འདུ་ལ་སླེབས་ཡོད་རེད། ཚོགས་འདུ་དེ་ཚོ་གྲས་ལ་ཨ་ནི་དྲི་བ་དྲིས་ལན་བཏང་ཡས་ཀྱི་ཐོབ་ཐང་ཡོད་རེད། པར་རྒྱག་ཡ་དང་བི་ཌིའོ་བཟོ་ཡས་ཀྱི་ཐོབ་ཐང་ཡོད་རེད། ཡིན་ན་ཡང་ད་ལྟ་བི་ཌིའོ་བཟོ་བཅུག་མི་འདུག་ཞུ་ཡ་ཡིན་པ་འདི་ཡི་ཁྲིམས་འགལ་ཆགས་ཀྱི་ཡོད་རེད། འདི་འདྲ་བོ་བྱས་ན་འཛམ་བུ་གླིང་ག་བ་ལ་བྱེད་མ་ཆོག་ཡས་ཀྱི་ཨ་ནི་ག་རེ་ལབ་དགོས་རེད། དེ་ལུགས་སྲོལ་ཁྱད་མཚར་བོ་ཅིག་ད་ལྟ་ཁེ་ན་ཌ་གི་ཁལ་ག་རི་ལ་འགོ་བཙུགས་བཞག་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ད་ལྟ་ཅིག་དར་ནག་རྐུབ་བཏང་མཁན་དེ་ཚོ་ཁྱེད་ཚོའི་གི་ཞབས་འདྲེན་རེད་ཟེར་བ། ཁེ་ན་ཌ་ལ་བོད་པ་མང་པོ་ཅིག་ཡོད་རེད། ག་ཚོད་གསུང་གི་འདུག་ད་ལྟ་1000་ལྷག་ཅིག་ཡོད་གསུང་གི་འདུག་བ། 1200་ཟེར་ག་ཚོད་རེད་ཅིག་ང་དེ་ཚོའི་གི་ནང་ལོགས་ནས་ད་སྐྱག་ཕྲུག་རྒྱ་ཁྱི་དེ་ཚོ་ཁ་ཤས་ཅིག་གིས་ཨ་ནི་ཁྲིམས་དེ་འདྲའི་བཟོས་ནས་ད་ཅོ་སྤེན་ཚེ་སླེབས་རྒྱུ་གི་ཚོགས་འདུ་དེ་ལ་བི་ཌིའོ་རྒྱག་མ་ཆོག་པ་དེ་འདྲའི་བཟོས་ནས་ད་ད་ལྟ་ང་རང་ཚོའི་ཁེ་ན་ཌ་ལ་བསྡད་མཁན་གྱི་ཀརྨ་བློ་གྲོས་ཡུ་ཊུབ་པ་ཁོ་རང་ལ་བི་ཌིའོ་རྒྱབ་པའི་རག་མི་འདུག་ཞུ་ཡ་ཡིན། པར་དེ་ཚོ་རྒྱབ་པའི་རག་མི་འདུག་ཨ་ནི་རྒྱུ་མཚན་དེ་ག་རེ་རེད་ལབ་དུས་ཙམ་པ་ལ་ཨ་ནི་ཁོང་ཚོས་ཀྱི་ཁྱེད་རང་ཚོ་པར་རྒྱག་ཡ་ད་དེ་ཚོ་གདོང་པ་མདུན་མདུན་ལ་རྒྱག་གི་འདུག་དང་དེ་འདྲས་ད་པ་རའི་ཝེ་སི་གི་སྐོར་ལ་སྐད་ཆ་འདྲ་བོ་ཅིག་བཤད་ཀྱི་འདུག་ད་ངེད་ཀྱིས་འཛམ་བུ་གླིང་རྒྱལ་ཡོངས་ཀྱི་ཁྲིམས་ཅིག་བཤད་པ་ཡིན་ན་རེད་བ། སོ་སོའི་གི་མི་འཛོམས་ས། མི་འཛོམས་ས་དེ་ལ་མི་གསུམ་ལས་ལྷག་གི་འཛོམས་ས་གི་གུ་རུབ་ཅིག་ནང་ལོགས་ཡིན་ནའི་ག་བ་ཡིན་ནའི་ས་བསྒྲགས་ཀྱི་ལ་ཡིན་ནའི་ཕྱི་ལོགས་ནང་ལོགས་ག་བ་ཡིན་པ་ཡིན་ནའི་དེ་ལ་ཡོད་པ་ཡིན་ན་སོ་སོའི་གི་ག་བ་ལ་པར་བརྒྱབ་ནའི་འགྲིག་གི་རེད། ག་བ་ལ་བི་ཌིའོ་བཟོས་ནའི་འགྲིག་གི་རེད། དེ་འཛམ་བུ་གླིང་གི་ཁྲིམས་དེ་རེད། ད་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞྭ་དཀར་མི་མང་དེ་ཚོ་དངོས་གནས་ཁོ་ར་ཁོ་ཚོ་བྱས་ཙང་ངའི་ལབ་ཡས་དེ་རེད། ཤེས་བྱ་ཡོན་ཏན་ཡོད་མ་རེད། ལྐུགས་པ་རེད། སྐྱག་ཕྲུག་རེད་ལབ་འོན་དེ་རེད། ད་འཛམ་བུ་གླིང་གི་ཁྲིམས་དེ་ཤེས་ཀྱི་ཡོད་མ་རེད། ཨ་ནི་རྒྱ་གུང་ཁྲན་གྱི་ཁོ་རང་ཚོའི་གི་གསང་བ་གི་ལས་འགུལ་ཅིག་བྱེད་བསྡད་ཡ་ཅིག་ཡོད་ར། དེ་ཚོའི་ནང་ལོགས་ལ་བྱེད་ཡས་ཀྱི་ད་གོམས་གཤིས་ངན་པ་དེ་ད་སྤེལ་དགོས་བསམ་ནི་ད་པར་རྒྱག་མ་ཆོག་ད་བི་ཌིའོ་རྒྱག་མ་ཆོག་དེ་འདྲ་བཟོས་བཞག་ལབ་ཡིན་པ། ཨ་ནི་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ར། ད་འདི་གཅིག་བྱས་ར། ད་ཕྱོགས་གཉིས་པ་དེ་ལ་ག་རེ་ལབ་དགོས་རེད། ཨ་ནི་ཁོ་རང་ཚོའི་གི་ད་ལྟ་ལས་ཀ་བྱེད་མཁན་ཅིག་ཡོད་ར། ད་ཨོ་ག་ནའི་ཛར་དེ་ཚོས་ཁོ་རང་ཚོའི་གི་བི་ཌིའོ་རྒྱབ་ཡས་དང་པར་རྒྱག་ཡས་དེ་ཚོ་བྱེད་འདུག་ལབ་ཡིན་པ། ཨ་ནི་དེ་ཡིས་དགག་པ་ཆགས་ཀྱི་འདུག་ཨིན་སྐད་ནང་ཞུས་པ་ན་incongruent ལབ་ཡས་ཅིག་བཤད་པ་ནང་བཞིན་ལག་ལེན་བསྟར་མ་ཐུབ་པ་ལབ་ཡས་ཅིག་འདུག་ཨ། བྱས་ཙང་གཞན་པ་ལ་པར་རྒྱབ་ཆོག་གི་མེད། བི་ཌིའོ་རྒྱབ་ཆོག་གི་མེད་ལབ་པ་ཡིན་ན། པ་རའི་ཝེ་སི་སྐོར་ལ་བཤད་ཀྱི་ཡོད་ན་སོ་སོའི་གི་པར་དང་བི་ཌིའོ་རྒྱབ་ཆོག་ཡ་དེ་ཚོ་ཨ་ནི་ཐོབ་ཐང་དེ་སུས་ཀྱིས་སྤྲད་སོང་། ཁྱེད་ཚོ་ཟ་རྒྱག་སོང་བས་ལབ་ཡིན་པ། ད་གལ་སྲིད་ཁོང་ཚོའི་གི་ད་ལྟ་ལས་འགུལ་དེ་ལ་གོ་སྒྲིག་བྱེད་མཁན་གྱི་ཨ་ནི་མི་དེ་ཚོ་པར་རྒྱབ་མཁན་དེ་ཚོའི་གི་ངོ་དེབ་ནང་ལ་བཏོན་པ་ཡིན་ནའི་རེད། ད་ལྟ་ཅོ་སྤེན་ཚེ་སླེབས་རྒྱུ་གི་དྲི་བ་དྲིས་ལན་བཏང་རྒྱུ་དང་དེ་ཚོ་ངོ་དེབ་ནང་ལ་སླེབས་པ་ཡིན་ནའི་བཏོན་པ་ཡིན་ནའི་རེད། ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དང་ག་བ་ལ་བཏོན་པ་ཡིན་ནའི་ཁྱེད་ཚོ་ཁྲིམས་འགལ་ཆགས་ཀྱི་རེད། ག་རེ་བྱས་ནས་ལབ་ཡིན་ན་ ཁྱེད་རང་ཚོས་ཀྱི་མི་མང་སླེབས་སྐྱོ་དེ་ཚོ་ལ་པར་རྒྱབ་ཆོག་མ་རེད། བི་ཌིའོ་རྒྱབ་ཆོག་མ་རེད་ལབ་པ་རེད་བ། བྱས་ཙང་ད་ལྟ་ཁྱེད་རང་ཚོས་ཀྱི་བི་ཌིའོ་དང་པར་གལ་སྲིད་བཟོས་ཡོད་ན་ཁྱེད་ཚོ་ནང་ལོགས་ལ་ནི་ཉལ་ཁ་ལ་མོ་ལ་ཡིན་ནའི་རེད། གསང་སྤྱོད་ནང་ལ་ཡིན་ནའི་རེད། ཁྱེད་རང་ཚོ་འདུག་བྱས་ནི་སྦྱར་ནི་རྐུབ་མ་ཐུག་ཁ་མ་ཐུག་བྱས་ནི་ལྟ་ནི་བསྡད་རེད་བ། ཡིན་ནའི་དྲ་རྒྱ་ནང་བཀྲམ་ཆོག་གོ་མ་རེད་ལབ་ཡིན་པ། ག་ཅི་ལབ་ན་མི་མང་ལ་བི་ཌིའོ་རྒྱབ་ཡས་དང་པར་རྒྱབ་ཡས་ཀྱི་ཐོབ་ཐང་དེ་སྤྲད་མི་འདུག་ལབ་ཡིན་པ། འོ་འདི་གི་ཨ་ནི་ད་ལྟ་ཁེ་ན་ཌ་གི་སྐད་ཆ་དེ་གནས་ཚུལ་གསར་པ་གསར་རྐྱང་དེ་འདི་རེད། ད་ངེད་ཀྱིས་བསམ་བློ་གཅིག་བཏང་པ་ཡིན་པ། ཨ་ནི་བསམ་བློ་གཅིག་བཏང་ནས་ཁ་ཚན་དུ་བ་ལ་ག་རེ་ཟ། ཊོ་རོན་ཊོ་ལ་ཅོ་སྤེན་ཚེ་དེ་སླེབས་དུས་ཙམ་པ་ལ་དེ་ལ་ད་ལྟ་དྲི་བ་བསྐྱོད་དུས་ཙམ་པ་ལ་ཨ་ནི་དྲི་བ་ལ་ཅོ་སྤེན་ཚེ་གིས་ལན་རྒྱག་ཡ་མེད། ལན་རྒྱབ་སྙིང་མ་བྲོ་བྱས་ནས་ཨ་ནི་ཁྱོད་ཀྱིས་ག་རེ་ལབ་ཡོད་རེད། ཨ་ནི་རྒྱ་གར་དུ་བ་ལ་ཅིག་འབུ་རོ་མ་དང་གླང་ཆེན་གྱི་སྐོར་ལ་སྐད་ཆ་དེ་འདྲ་བཤད་དེ་འདི་འདྲའི་འདྲ་བ་ཅིག་ཅིག་ཅིག་མང་པོ་ཅིག་ལབ། ད་དྲི་བ་ལ་ལན་རྒྱབ་ཐུབ་ཀྱི་མ་རེད། འབུ་རོ་མ་དང་གླང་ཆེན་སྐོར་ལ་བཤད་སྐོར་ད་སྐྱག་ནག་སྐོར་ལ་མ་བཤད་ནས་འོ་ཙི་རེད་ར། འོན་ཏེ་དེ་བཤད་སྐོར་ད་ད་ལྟ་བསམ་བློ་བཏང་དུས་ཙམ་པ་ལ་གཅིག་བྱས་ན་གོ་སྒྲིག་ཚོགས་ཆེན་འདི་གི་ཚོགས་ཆུང་འདི་གི་ག་རེ་བསམ་ཡིན་ན། ད་ང་ཚོའི་གི་སྐད་བཏང་ཡ་གོ་ནི་ད་རྐུབ་བཀྱག་དེ་ལ་གལ་ཆེན་པོ་བརྩིས་ནས་སྐད་བཏང་ཡིན། མི་ལ་ད་སྐད་བཏང་མ་བཏང་ད་ཆོས་ད་མི་འདུག་ཡིན་ནའི་རྐུབ་བཀྱག་དེ་ལ་གུས་ཞབས་བྱས་ནས་སྐད་བཏང་ཡིན་བསམ་མཁན་གྱི་ད་གོ་སྒྲིག་ཚོགས་ཆུང་དེ་ཚོའི་གི་རྒྱུན་ལས་དེ་ཚོའི་གི་ད་ད་ལྟ་དྲི་བ་དྲིས་ལན་བཏང་ཡས་ལ་གོ་སྐབས་སྤྲད་པ་ཡིན་ན། ཨ་ནི་ཊོ་རོན་ཊོ་ལ་ཅིག་འབུ་རོ་མ་དང་གླང་ཆེན་གྱི་ཐོག་ལ་སྐད་ཆ་བཤད་པ་ནང་བཞིན་ཨ་ནི་ཁལ་ག་རི་ལ་ཅོ་སྤེན་ཚེ་སྲིད་སྐྱོང་གི་མིང་གི་ཐོག་ནས་བོད་མི་མང་གི་ཞབས་འདེགས་ཞུ་གི་རེད་བསམ་ནས་ཨ་ནི་ཅིག་དྲི་བ་དྲིས་ལན་བཏང་རྒྱུ་དང་དེ་ཚོའི་གི་བི་ཌིའོ་རྒྱབ་མ་ཆོག་དེ་བཟོས་ཡིན་སྲིད་པ་ཅིག་རེད། དེ་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན་ར། ཨ་ནི་ད་རིང་ད་དེ་འདྲའི་འདྲ་བོ་ཅིག་ང་རང་གི་ཧ་གོ་ས་ལ་ར། ཨ་ནི་ཁ་སང་དུ་བ་ལ་ང་རང་ཚོའི་གི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ། འདི་ནང་ལོགས་ནས་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ། ཨ་ནི་སྐོར་སྐྱོད་ལ་ཆིབས་བསྒྱུར་གནང་ཡོད་ཀྱི་བི་ཌིའོ་དང་པར་དེ་འདྲའི་མང་པོ་མཇལ་ཡ་འདུག་དངོས་གནས་སེམས་པ་གཏིང་ནས་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཨ་ནི་བོད་མི་ས་ཡ་དྲུག་ནང་ལོགས་ནས་ཨ་ནི་དགྲ་བོ་དར་ནག་གུང་ཁྲན་དང་བླངས་ཞྭ་ར་མི་མང་དེ་ཚོ་མ་ཕུད་པའི་གི་ཨ་ནི་མི་མང་བོད་པ་ལྷག་མ་ཚང་མའི་གི་ཚབ་ཞུས་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལོ་ལ་ཨ་ནི་རྗེས་སུ་ཡི་རང་བྱེད་ཡ་དང་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་སེམས་ཤུགས་ནམ་ཡང་མ་ཆག་རོགས་གནང་། སེམས་ཤུགས་ཆག་གི་མ་རེད། འདི་གམ་གྱི་ཡིད་ཆེས་ཡོད། འདི་གམ་གྱི་རྒྱབ་སྐྱོར་ཡོད་ཟེར་བ། ཨ་ནི་ད་དུང་ལས་ཀ་ཕྱག་ལས་ཡག་པོ་དེ་གནང་ནས་ཕེབས་རོགས་གནང་ཞུ་ཡ་ཡིན་པ། ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ཅིག་མདུན་ལ་མཇལ་ན་ད་ཨ་ཅང་ཅང་རོ་ཨ་ཡ་ད་ལྟ་ཐག་རིང་པོ་ནས་ཐག་རིང་ནས་ཅིག་དྲ་རྒྱ་ནང་ལོགས་ལ་སྐུ་པར་དང་བི་ཌིའོ་དེ་འདྲའི་བྱེད་དུས་ཙམ་པ་ལ་སེམས་པ་གཏིང་ནས་དགའ་གི་འདུག་སེམས་པ་གཏིང་ནས་དངོས་གནས་གུས་ཞབས་མང་ང་སླེབས་ཀྱི་འདུག་བྱས་ཙང་ད་དུང་བོད་ཀྱི་བསྟན་པ་ཆབ་སྲིད་དོན་དག་ལ་ཨ་ནི་ཕྱག་ལས་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ང་ཚོ་རང་བཙན་མགྱོགས་པོ་ཐོབ་པའི་གི་བཀྲ་ཤིས་སྨོན་ལམ་ཡོད། ངས་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ག་ཅི་ལབ་ན་ད་ལྟ་ང་ཚོའི་གི་རྒྱལ་ཁབ་ཅིག་གི་སྐད་ཆ་བཤད་དུས་ཙམ་པ་ལ་འདི་ནང་ལོགས་ལ་ཨ་ནི་ཅིག་མགྱོགས་པོ་ལབ་དུས་ཙམ་པ་ལ་ཅིག་ལོ་ཉི་མ་གཅིག་གཉིས་ཀྱི་སྐད་ཆ་མ་རེད། ཨ་ནི་ཧབ་ཏ་གཅིག་གཉིས་ཀྱི་སྐད་ཆ་མ་རེད། ལོ་གི་སྐད་ཆ་ཆགས་ཀྱི་ཡོད་རེད། ལོ་གི་ཐོག་ནས་སྐད་ཆ་བརྩི་དུས་ཙམ་པ་ལ་ཨ་ནི་ང་ཚོ་གང་མགྱོགས་མགྱོགས་ཁོ་རང་ཨ་ནི་བོད་རང་བཙན་རག་པའི་གི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། ཨ་ནི་དེའི་གི་ཐོག་ནས་ད་ལྟ་ནས་རང་བཙན་འཐབ་རྩོད་གནང་མཁན་གྱི་ད་ལྟ་སྤྱི་འཐུས་རྣམ་པ། ཨ་ནི་དེ་ནས་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ། ཁྱེད་རྣམ་པ་ཚང་མ་ལ་ང་རང་ཚོའི་གི་བོད་རྒྱལ་ཁབ་ཀྱི་དཔའ་བོ་དང་དཔའ་མོ་ཆགས་ཀྱི་ཡོད། བྱས་ཙང་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཞུ་ཡ་ཡིན་ར། རྗེས་མ་གི་རང་བཙན་ཚོགས་ཆེན་འདི་ཐེངས་བརྒྱད་པ་འདི་ཨོ་སི་ཁྲེ་ལི་ཡ་ལ་ཚོགས་ཡ་ར། འདི་ཚོགས་ཡ་ལ་སྤྱི་འཐུས་ད་དུང་མང་ང་ཕེབས་ཐུབ་པའི་གི་སྨོན་ལམ་ཡོད་ཞུ་ཡ་ཡིན། ཁ་སང་གི་རང་བཙན་ཚོགས་ཆེན་བདུན་པ་དེ་ལ་སྤྱི་འཐུས་ཁ་ཤས་ཅིག་ཕེབས་མ་ཐུབ་ཡས་དེ་ད་ལྟ་བི་ཟ་དུས་ཚོད་ལ་མ་ཐོན་པ་དང་དེ་འདྲའི་གི་བར་ཆད་ཆུང་ཆུང་དེ་འདྲའི་ཤོར་ནས་ཨ་ནི་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ཕེབས་འདོད་ཡོད་པ་མང་པོ་ཅིག་བྱུང་ཡོད་རེད་ཞུ་ཡ་ཡིན་པ། ཨ་ནི་ཨོ་སི་ཁྲེ་ལི་ཡ་ལ་དེ་ལས་མང་ང་གི་ཕེབས་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད། སྨོན་ལམ་ཞུ་གི་ཡོད། འོ་འདི་ཞུ་ཡ་ཡིན། ལགས་སོ། ལའོ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་སྒོ་ནས་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་ བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་ཚང་མ་ལོ་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཨ་ནི་ག་ནས་གཟིགས་ཀྱི་ཡོད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ངེད་ཀྱི་མཐའ་མ་དེ་ལ་མཐོང་ཡས་འདི་ད་ལྟ་མི་ནི་སོ་ཊ་ནས་རེད་ཤག་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཧྥ་རན་སི་བཀྲ་ཤིས་བདེ་ལེགས། རྒྱ་གར་བཀྲ་ཤིས་བདེ་ལེགས། ཨོ་སི་ཁྲི་ཡ་བཀྲ་ཤིས་བདེ་ལེགས། ད་ལྟ་གི་ངས་མཐོང་ཡ་དེ་ཚོ། ཨོ། ག་ནས་གཟིགས་ཀྱི་ཡོད་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད་ས་ནི་སྙིང་སྟོབས་རྩ་བ་ཉིད་ནས་བརླག་མ་གནང་རོགས་གནང་ཞུ་ཡིན་པ་ལགས་སོ། ཨ་ནི་མཚམས་བཞག་གི་ཡིན། བོད་རྒྱལ་ལོ།